ལྷན་རྒྱས་རྣམ་པ་ཚོ་ལ་ཞོགས་པ་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ང་དེ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་གི་མདུན་དེ་ལ་བཅར་བསྡད་ཡོད། གང་ཡིན་ཟེར་ན་ད་ང་རང་ཚོ་བོད་ཁ་བ་གངས་ཅན་ལྗོངས་ཟེར་ན་མི་འདུག་སྲིད་སྤྱི་གཉིས་ཟེར་ན་མི་འདུག་ད་ང་རང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས། ང་རང་ཚོ་གི་ཨ་ནི་སྲིད་སྐྱོང་དང་པོ་ཨ་ནི་འབུམ་རམས་པ་མཁས་དབང་བློ་བཟང་སེང་གེ་ལགས་དེ་ལ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ད་ཕེབས་ཀྱི་འདུག་ཨ་ནི་རྣམ་པ་ཚོ་གིས་མུ་མཐུད་ནས་མར་གཟིགས་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། དེའི་རྗེས་ལ་ཡང་། འདི་བྱ་བའི་ཡང་སྐུ་འདྲ་འདི་གང་ཡིན་ཟེར་གཙོ་བོ་ད་ཁོང་རང་གི་ད་ལྟ་སྲས་མོ་དེ་མན་དཱ་ར་བ་ཟེར། ད་ང་རང་ཚོ་གི་ལྷ་ལྕམ་མན་དཱ་ར་བ་ནང་བཞིན་ཅིག་རྒྱ་གར་ནང་བཞིན་གྱི་ཁོང་རང་ལྟ་བུ་ཡང་མ་འོངས་པ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བྱས་རྗེས་གནང་བ་ནང་བཞིན་གྱི་དེ་འདྲ་ཡོང་ཐུབ་པའི་རེ་བ་དང་བོད་མི་སྤྱི་མཐུན་ཚོགས་པ་ཚང་མའི་ཚབ་ཞུས་དེ་ལ་སྨོན་ལམ་ཡོད་ཞུ་བ་ཡིན། ད་ལྟ་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་རེད། ང་ཡོང་དགོས་དོན་འདི། ད་གཞུང་གསར་པ་ཕེབས་ཡོད་ཙང་ངས་འབྲེལ་བ་ཅིག་གསར་པ་མཐུད་ཐུབ་ན་བསམ་སོང་། གང་ཟེར་ན་ད་ཁོ་ སྲིད་སྐྱོང་ལས་ཡུན་ལོ་10་བྱས་ཡོང་དུས་སྒང་ལ་ཝ་ཤིང་ཊོན་ཌི་སི་ནང་ལ་ཕོ་བྲང་དཀར་པོ་རེད། ཕྱི་སྲིད་ལས་ཁུངས་ནང་ལ་ཨ་ནི་མང་པོ་ཅིག་འབྲེལ་བ་བྱུང་ཡོད་ཙང་ངོ་ཤེས་ཀྱི་ཡོད་ཙང་འབྲེལ་བ་གསར་པ་ཞིག་མཐུད་ཐུབ་པ་ཡིན་ན། ཨ་ནི་མ་འོངས་སྲིད་སྐྱོང་དང་བཀའ་ཤག་སུ་ཕེབས་པ་ཡིན་ནའི་ཡང་ཨ་ནི་ལམ་ལུགས་བརྟན་པོ་ཅིག་བཟོས་ཡོད་ན་ཨ་ནི་ལམ་ལུགས་གཞིར་བཟུང་འགྲོ་ཡ་ལ་ཕན་ཐོགས་ཀྱི་རེད་བསམ་པའི་ཐོག་ནས་ཨ་ནི་ད་ལན་དེ་བཅར་བ་ཡིན། ཐོག་མའི་འཆར་གཞི་ལ་ང་འོས་འཕེན། འོས་འཕེན་པ་དང་ཨ་ནི་ཉིན་གུང་རྒྱབ་ལྡི་ལི་བྱས་བྱས་བྱང་ཨ་རི་ཡོང་ཡ་རེད། དེ་ཡིན་ན་ཡང་ཨ་ནི་ཁ་སང་ཁྲིམས་ཞིབ་རྣམ་པ་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ང་ཚོ་ཚོགས་ཆུང་བཙུགས་དགོས་པ་དང་། ཨ་ནི་ཚོགས་ཆུང་བཙུགས་དགོས་ཡོད་ཙང་ཨ་ང་ཕ་གིར་ཡང་ཉི་མ་ལྔ་དྲུག་བསྡད་བྱས་ད་ཚོགས་ཆུང་གི་བཙུགས་ཐུབ་པ་བྱུང་། དེ་ནས་ཚུར་ཐོན་སླེབས་པ་ཡིན། དེ་སླེབས་བྱས་ཨ་ནི་ཡང་ཞོར་ལ་ཕར་ཡུ་རོབ་ལ་སུའུ་ཙི་ལན་ལ་ཚེས་7་8་རེད། གཟའ་སྤེན་པ་ཉིན་པ་ལ་ཕ་གིར་འབྱོར་དགོས་པ་རེད། ཁོ་རང་ཚོ་གིས་ཡང་ཐུགས་རྗེ་ལེགས་འབུལ་དེ་འདྲའི་ཅིག་མཛད་སྒོ་ཚུགས་ཀྱི་ཡིན་ཟེར་གྱི་འདུག་འཆར་གཞི་འདི་རེད། དེ་ཡིན་ན་ཡང་རྒྱ་གར་ལ་ནད་ཡམས་ཛ་དྲག་པོ་ཞེ་པོ་ཆགས་སོང་བ། ཆགས་ཡོད་དུས་གང་ལྟར་ཡང་ང་སྔ་ཙམ་ཕར་ལོག་ན་མ་གཏོགས་ཨ་ནི་ཧོང་ཀོང་རེད། ཨིན་ཇི་ལུང་པ་རེད། དེ་བ་ཞིག་མང་པོ་ཅིག་ནས་རྒྱ་གར་ལ་གནམ་གྲུ་འགྲོ་ཡ་དེ་བཀག་ཡོང་འདུག་བ། བཀག་ཡོང་དུས་ཡང་གནམ་གྲུ་བཀག་བྱས་ང་དེ་ལྷག་པ་ཡིན་པ་ཡིན་ན་ཡག་པོ་འདྲ་ཡོད་མ་རེད་བསམ་བྱས་ནི་ང་སང་ཉིན་དགོང་དག་ཕར་ཐོན་འགྲོ་ཡ་ཡིན། ཁ་སང་ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ལས་བྱེད་ལ་ཞུས་པ་ཡིན། ད་ཨ་རི་ནས་རྒྱ་གར་ནས་གནམ་གྲུ་བཀག་གི་ཡོད་པ་ཡིན་ན་གཟའ་ཟླ་བ་རྗེས་ལ་དགོངས་པ་བཞེས་རོགས་ཞེས། གཟའ་ཉི་མ་བར་དུ་མ་གནང་རོགས་གནང་། ང་ཕར་འབྱོར་དགོས་ཀྱི་ཡོད་ཅེས་ཞུས་པ་ཡིན་ལ་རེད། སྲིད་སྐྱོང་གི་འགན་དེ་སྤྱི་ཟླ་5་པའི་ཚེས་26་བར་དུ་ཡོད་རེད་ད། སྤྱི་ཟླ་5་པའི་ཚེས་26་བར་དུ་ཡོད་དུས་སྒང་ལ་ང་ལ་ཉེན་ཁ་ཡོད་མེད་ཉེན་ཁ་ག་འདྲ་ཡོད་མེད་མ་ལྟོས་པའི་ཐོག་ནས་ང་ལས་ཀ་དེ་བྱེད་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་པས་ཨ་ནི་ཡང་མ་བྱས་ན་ང་རང་སེམས་ནས་བཟོད་ས་མ་རེད། འགན་དེ་འཁྱེར་མ་སོང་བསམ་བསམ་བཟོ་འདྲ་པོ་ཅིག་ཡོད་རེད་བ། འདི་སོང་ཙང་ཨ་ནི་ཝ་ཤིང་ཊོན་ཌི་སི་བཅར་བ་ཡིན། བཅར་བ་ནང་བཞིན་ད་གིན་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་རེད། མ་བསྒྲིགས་ལྷུན་གྲུབ་ཡག་པོ་བྱུང་སོང་། ང་ཚོས་དང་པོ་རང་ནས་ཁ་ཚིག་ཞུ་དུས་སྒང་ལ་ད་ང་ཚོ་ཕྱི་སྲིད་ལས་ཁུངས་ལ་ཡིན་གཅིག་མིན་གཅིག་ནང་ལོགས་འཛུལ་དགོས་ཀྱི་ཡོད། བསྐྱར་དུ་སྔོན་མ་ཚར་གཅིག་འཛུལ་ཚར་བ་རེད། ཕོ་བྲང་དཀར་པོ་དང་ཕྱི་སྲིད་ལས་ཁུངས་ཟེར་ན་ལས་ཁུངས་ཐོག་ནས་ཕོ་བྲང་དཀར་པོ་མཐོ་བ་རེད། ཡིན་ན་ཡང་འགྲོ་སྟངས་འགྲོ་ལུགས་ཐོག་ནས་རེད། ད་ཕྱི་རྒྱལ་སྐུ་མགྲོན་གཞུང་གི་ལས་ཁུངས་ལ་འཛུལ་ཆོག་གི་རེད་འཛུལ་ཆོག་གི་མ་རེད་ཟེར་པྲོ་ཊོ་ཀོལ་ཟེར་གི་རེད་བ། འདི་ཕྱི་སྲིད་ལས་ཁུངས་ཐག་གཅོད་ཀྱི་རེད། དེ་སྔ་ནས་ཕོ་བྲང་དཀར་པོ་འགྲོ་མ་ཐུབ་ཡ་འདི་ཕྱི་སྲིད་ལས་ཁུངས་ཀྱིས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ནའི་རེད། དེ་སྔ་ང་ཚོ་བོད་མི་སྒྲིག་འཛུགས་བར་ཨ་རི་གཞུང་བར་ལ་ཌི་པི་ལོ་མེ་ཊིག་རི་ལེ་ཤན་ཤིབ་ཡོད་མ་རེད། གཞུང་འབྲེལ་འབྲེལ་བ་ཡོད་མ་རེད། འདི་སོང་ཙང་ཕྱི་སྲིད་ལས་ཁུངས་ལ་ཡོང་ཆོག་གི་མ་རེད་ལབ་ནི་1900་ད་དངོས་གནས་60་རེ་རང་ལག་བསྟར་བྱེད་དུས་70་ཐོན་རང་ཐག་རང་གཅོད་བྱས་དེ་འདྲའི་ཡིག་ཆ་ཡོད་ས་རེད། ད་འདི་བཀའ་ཟུར་སྔོན་མ་སྤྱི་ཟླ་11་ལ་ཨ་ནི་སྒོ་ཕྱེ་ཐུབ་རེད་བ། ད་ལན་ཡོང་ན་བྱས་བྱས་ཨ་ནི་ཁ་སང་ང་ཡོང་དགོས་དོན་འདི་ང་རང་ཚོ་ཕ་ནས་རེ་བ་བྱེད་འདོད་འབྲེལ་བ་བྱས་ཡོང་དུས་སྒང་ཕྱི་སྲིད་ལས་ཁུངས་ནས། དམའ་རིམ་ལས་བྱེད། འབྲིང་རིམ་ལས་བྱེད། མཐོ་རིམ་ལས་བྱེད་བར་དུ་སྲིད་སྐྱོང་ཡོང་ན་ཕྱི་སྲིད་ལས་ཁུངས་ལ་ཡོང་ཐུབ་ཀྱི་རེད། འགྲོ་ཐུབ་ཀྱི་རེད་བྱས་བྱས་ང་ཚོ་ལ་ལན་འདི་རག་རེད། དེ་ཡིན་ན་ཡང་ཕྱི་སྲིད་བློན་ཆེན་བཅར་དུས་སྒང་ལ་ད་ཉི་མ་གཉིས་སྔོན་ལ་རེད། ད་བློན་ཆེན་བཅར་དུས་སྒང་ལ་ད་ང་ཚོ་ད་ལྟ་བར་དུ་ཕྱི་རྒྱལ་སྐུ་མགྲོན་སུ་གང་ཅིག་སྤྱི་ཟླ་དང་པོ་ནས་ང་ཚོ་ཕྱི་སྲིད་ལས་ཁུངས་སྣེ་ལེན་ཞུས་ཡོད་མ་རེད། ད་ད་ལན་སྲིད་སྐྱོང་ཅིག་དམིགས་བསལ་བྱས་པ་ཡིན་ན་འཛམ་གླིང་ཡོངས་ལ་ཡོད་མཁན་འགོ་ཁྲིད་ཚང་མ་ལ་དམིགས་བསལ་དགོས་ཡོད་ཟེར་གྱི་རེད། ཨ་ནི་ང་ཚོ་བཀག་འགོག་ཐུབ་མ་རེད། དེ་ཚོ་འཛམ་གླིང་ཡོངས་ལ་ནད་ཡམས་དེ་ཞེ་པོ་ཁྱབ་བསྡད་ཡོད་དུས་མཇུག་མ་ནད་པ་དེ་འདྲས་ཕྱི་སྲིད་ལས་ཁུངས་སླེབས་པ་ཡིན་ན་ཡང་མགོ་ལོག་བརྩི་གི་རེད་ད། བྱས་བྱས་ཕྱི་སྲིད་བློན་ཆེན་གྱིས་ད་ད་ལན་ཅིག་ག་སོ་རེད། དེ་ཕེབས་ཡ་དེ་དམིགས་བསལ་བྱེད་མ་དགོས་བྱུང་ན་ཟེར་ནས་ཡང་། ཕྱི་སྲིད་ལས་ཁུངས་ལངས་ཕྱོགས་དེ་བོད་མི་སྒྲིག་འཛུགས་སྲིད་སྐྱོང་མ་འོངས་པ་ཕེབས་པ་ཡིན་ན་ཕྱི་སྲིད་ལས་ཁུངས་ལ་ཕེབས་ཆོག་གི་ཡོད་པ་དེ་རང་འཇགས་ཡིན་ཞེས་ཡང་འདི་གསལ་བོ་རེད་ད། དོན་གཅོད་རེད། ལས་བྱེད་ནས་འབྲེལ་བ་ཡག་པོ་གནང་ཡོད་ཟེར། ད་ང་ཚོ་ལོ་མང་པོ་འབྲེལ་བ་ཡོད་རེད་ལས་བྱེད། ད་དེ་འདྲ་ཡིན་ན་ང་ཚོས་ག་རེ་བྱས་ཡ་རེད་ཟེར་དུས་སྒང་ལ་དེ་འདྲ་ཡིན་ན་ཕྱི་སྲིད་ལས་ཁུངས་ཀྱི་སྲིད་སྐྱོང་ཐུག་ག་ཕར་འགྲོ་དགོས་རེད་ཟེར་ད། ག་པར་འགྲོ་དགོས་རེད་ཟེར་ན་དོན་གཅོད་ལས་ཁུངས་རང་ལ་འགྲོ་དགོས་རེད་བྱས་བྱས་ལས་བྱེད་ཤུགས་རྒྱབ་བྱས་ད་དོན་གཅོད་ལས་ཁུངས་རང་ཚུར་ཕེབས་རེད་ད་ལས། ད་ངས་ཁ་སང་སྔོན་མ་རྣམ་པ་ཚོ་ཞུས་སོང་བ། ད་སྔོན་མ་ཡིན་ཞུ་དགོས་མ་རེད། ད་མི་འགའ་ཤས་ཅིག་གིས་དེ་ནིའུ་ཡོག་སླེབས་དུས་སྒང་ལ་ནི་སྲིད་སྐྱོང་མོ་ཊ་ནག་པོ་མང་པོ་ཅིག་བང་སྒྲིག་བྱས་ཡོད་རེད་བ། འགྲོ་ཡོང་དུས་སྒང་ལ་སྲིད་སྐྱོང་དངོས་གནས་ར་བད་ཁོ་ར་སྤྲོ་བོ་ཞེ་པོ་བྱས་བྱས་ཡོད་རེད་བ། མོ་ཊ་ནག་པོ་ནག་པོ་རྐྱང་རྐྱང་གི་ལ་ཡོད་རེད། ག་པར་ཡིན་ན་འགྲོ་གི་ཡོད་རེད་བསམ་གི་ཡོད་མདོག་ཁ་པོ་རེད། ད་ནིའུ་ཡོག་ས་ཆེན་པོ་བྱས་ཁྱབ་བསྒྲགས་ཆེན་པོ་འགྲོ་གི་འདུག་བ། ཁོང་ཝ་ཤིང་ཊོན་ཌི་སི་ལ་མོ་ཊ་ནག་པོ་ཅིག་ཡོད་མ་རེད་ད། ཨུ་བར་ཞོན་དགོས་རེད། ཊེག་སི་ཞོན་དགོས་རེད། མཚམས་མཚམས་ད་རེས་འདིར་ཕི་ལི་ཌེལ་ཕི་ཡ་ཚོགས་གཙོ་ཕེབས་དུས་དམིགས་བསལ་ཐག་ཉེ་པོ་ཅིག་ཡོད་རེད་བ། ཕི་ལི་ཌེལ་ཕི་ཡ་ཚོགས་གཙོ་ཟུར་པ་ཕ་གིའི་ལས་བྱེད་ཕེབས་བྱས་ཁོ་རང་དང་དུ་བླངས་ནས་ཉིན་མོ་གཉིས་གསུམ་དགོང་མོ་བཞུགས་བྱས་མོ་ཊ་ཁྲིད་ཡོང་། ཨ་ནི་ཡར་མར་བཏང་རོགས་ཁྲིད་རོགས་བྱེད། མ་ མ་གཏོགས་གཅིག་པས་ནི་ཨུ་བར་རེད། ཨ་ནི་གོམ་པ་རྒྱབ་པའི་འགྲོ་ཡ་རེད། དེ་ཡོད་དུས་སྒང་ལ་དེ་སྔ་ད་ལོ་10་མན་ཙམ་རེད། ད་ཕྱི་སྲིད་ལས་ཁུངས་མི་ཐུག་ག་འགྲོ་གི་ཡིན་ཟེར་དུས་སྒང་ད་ཟ་ཁང་ལ་ཤོག་ཟེར་གི་རེད། ཨོ་མགྲོན་ཁང་ལ་ཤོག་ཟེར་གི་རེད། ཨོ་ཇ་ཁང་ལ་ཤོག་ཟེར་གི་རེད། ཨོ་ད་ག་པར་ཤོག་ཟེར་ནས་འགྲོ་དགོས་རེད། ད་ཚབ་ཅིག་ད་མགྲོན་ཁང་གི་ཅེག་ཨིན་བྱེད་ས་ཡོད་པ། རི་སེབ་ཤན་གྱི་མདུན་ལ་ཅོག་ཙེ་ཞིག་འདུག་མི་ཚང་མ་སུཊ་ཀེ་སི་ཁུངས་བྱས་སྒོ་ཕྱེ་ནས་ཅེག་ཨིན་བྱེད་ཀྱི་འདུག་ང་ཚོ་དེ་ལ་ཚོགས་འདུ་ཚོགས་བསྡད་ནས་ད་ཡོད་རོ། ག་ཚོད་དེ་ནས་འགྲོ་དགོས་གོ། ཚར་གཅིག་ང་ཚོ་བྲེལ་བ་བྱེད་ཀྱི་ཡར་མར་འགྲོ་ཡོང་དུས་སྐབས་ལ་ད་དུས་ཚོད་མ་རག་བྱས་མོ་ཊ་ནང་ཐུག་པ་གཏུག་གི་གཏུག་གི་འགྲོ་དགོས་གོ། ད་ཡོད་རེད་པ། ག་ཚོད་དུས་ཚོད་ཟིན་དགོས་གོ་རེད་པ། དེ་འདྲའི་རྐྱེན་གྱིས་འགྲོ་བསྡད་པ་རེད། ད་དོན་གཅོད་ལ་ཚུར་ཕེབས་ཀྱི་རེད་བསམ་པ་ད་ང་ཚོ་བསམ་པ་ཅི་ཡོད་མ་རེད། གང་ཟེར་ད་དོན་གཅོད་ལ་ཕེབས་པ་ནི་ཕྱི་སྲིད་ལས་ཁུངས་རང་གི་གཞུང་འབྲེལ་རང་ཐོག་ནས་རེད། ད་དོན་གཅོད་ལ་ཕེབས་པ་ཡིན་ན་ད་དོན་གཅོད་ངོས་ལེན་བྱས་པ་རེད། ད་དོན་གཅོད་ལས་ཁུངས་ནས་ངོས་ལེན་བྱས་པ་རེད། ལས་ཁུངས་ནས་སུ་རྩིས་ཤིག་བཏང་གི་ཡོད། སྲིད་སྐྱོང་ཆེད་དུ་ཟེར་དུས་བ་ནི་ཁོ་རང་ཚོ་གི་ཆ་ཚང་ང་བྱས་བྱས། ལྷོ་ཨེ་ཤི་ཡ་སྡེ་ཚན། USAID། PRM། གྲོས་ཚོགས་ཁོ་རང་ཚང་མ་སྐུ་ཚབ་རང་བྱས་ནས་ཕེབས། ཨ་ནི་ཞལ་ལག་སྐབས་ལ་ཡིན་ནའི་ཡང་རེ་རེ་བཞེངས་བྱས། ཨ་ནི་ལྷན་ཁང་རེ་རེ་བྱས་བྱས་སྐུ་ཚབ་བྱས་བྱས་ནི་ཡང་ཚིག་གཅིག་གཉིས་གསུང་ཡག་བྱོས་ར་བ། ཨ་ནི་སྲིད་སྐྱོང་ཆེ་མཐོང་དང་ཨ་ནི་ལས་ཀ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དངུལ་ལ་ཡིན་ནའི་ཡང་ལས་ཀ་ཡག་པོ་བྱུང་སོང་བྱས་བྱས་གཞུང་འབྲེལ་གྱི་ནམ་རྒྱུན་གནང་སྟངས་བྱོས་ར་བ། ཆེ་མཐོང་དང་འབྲེལ་བའི་ཐོག་ནས་གནང་སོང་། ཨ་ནི་ང་ཚོས་དེ་དུས་ཁང་དང་དོན་གཅོད་ལས་ཁུངས་ནས་རེད་བ། ཨ་ནི་མོག་མོག་དང་ཤ་ཕ་ལེ་དེ་གས་ཡག་ཐག་ཆོད་བཀྱག་ཡ་གཅིག་བྱས་ན་ཞལ་ལག་མཉེས་པོ་བྱུང་ས་མེད་པ་རེད། དེ་ནས་སང་ཉིན་ཁོ་ད་ང་ཚོ་ལྷོ་ཨེ་ཤི་ཡ་སྡེ་ཚན་ཨ་ནི་ཉི་མ་དང་པོར་ཕེབས་ཚར་རེད། ཞལ་ལག་སང་ཉིན་ཁོ་ལ་གཞུང་འབྲེལ་ཚོགས་འདུ་དེ་ང་གཞུང་འབྲེལ་ཚོགས་འདུ་དང་དོན་གཅོད་རང་ཚོགས་ཀྱི་ཡིན་ཟེར་ཡོང་དུས་ཁང་ད། དེ་ནས་ཤར་ཨེ་ཤི་ཡ་སྡེ་ཚན་དང་ཨ་ནི་DRL ཟེར་གི་Democracy, Labour and Refugees ཁོ་རང་ཚོ་སྐུ་ཚབ་རང་ཕེབས། ཨ་ནི་ཁོ་རང་ཚོ་ཕར་ཕྱོགས་བཞུགས། ང་ཚོ་འདི་ཕྱོགས་བྱས། ཨ་ནི་ཕོ་བྲང་དཀར་པོ་ཁོ་རང་ཚོ་དྲ་རྒྱ་བརྒྱུད་ནས་ང་ཚོ་ཁོ་རང་ཚོ་དུས་ཚོད་རྐྱེན་གྱིས་རེད། བྲེལ་བ་ཆེན་པོ་ཞེ་པོ་དུས་བྱེད་ཚུར་ཕེབས་ཐུབ་ཀྱི་མི་འདུག་དྲ་རྒྱ་བརྒྱུད་རང་བྱས་བྱས་ཡང་ཁ་སོ་གི་རེད། གཞུང་འབྲེལ་གྱི་རྣམ་པ་བྱས་བྱས་ཁོ་རང་ཚོ་ཡིན་ནའི་དོན་གཅོད་ལ་ཕེབས་ཡོད་ད་ཞེས་བྱས་ཡོད་ར། ཕོ་བྲང་དཀར་ཨ་ནི་ང་ཚོ་ཚོགས་འདུ་ཆ་ཚང་ཚོགས་བྱས་ཡག་པོ་བྱུང་སོང་། འདི་ངས་ཞུ་དགོས་དོན་འདི་ཡིན། ད་ཁྲིམས་འཆར་ང་ཚོའི་བོད་Tibetan Policy Support Act ཁྲིམས་འཆར་བཞག་ཐུབ་ཡོད་རེད། འདི་ནང་བོད་མི་སྒྲིག་འཛུགས་ངོས་ལེན་བྱས་ཡོད་རེད། སྲིད་སྐྱོང་ལས་ཁུངས་ངོས་ལེན་བྱས་ཐུབ་ཡོད་རེད། འདི་ཡག་པོ་ཞེ་དྲག་རེད། ད་ད་ལན་ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་དོན་གཅོད་ཁང་ཡིན་ནའི་ཡང་ཨ་རི་གཞུང་གིས་ངོས་ལེན་བྱས་པ་འདི་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཁ་སོ་རེད། ཆ་ཚང་ང་སོང་རེད་བ་ལ། གང་ཟེར་ད་མ་འོངས་པ་ཨ་ནི་སྲིད་སྐྱོང་ཕེབས་དུས་ཁ་ལ་ཨ་ནི་ཞལ་པར་ཕུལ་བྱས། ད་ལན་ང་ཚོ་ཚོགས་འདུ་ཕྱི་སྲིད་ལས་ཁུངས་རེད་པས། དོན་གཅོད་ལས་ཁུངས་རེད་ཟེར་ནས་སྐད་ཆ་གདམ་ག་རེད་རེད་བ་ལ། ང་ཚོ་ནང་བཞིན་ལོ་10་རིང་ག་ལ་ཟ་ཁང་ཕར་འགྲོ། མགྲོན་ཁང་ཕར་འགྲོ། ཇ་ཁང་ཕར་འགྲོ། རི་སེབ་ཤན་དེ་ཕེབས་དགོས་མ་རེད། དེ་སོང་ཙང་ད་ལན་ལམ་འདི་གཏོད་ཐུབ་ཡོད་ཙང་ད་འདི་ག་རེ་ཕན་དགོས་རེད་ཟེར་ན། སྲིད་སྐྱོང་གསར་པ་ཕེབས་མཁན་ཨ་ཅང་ཅང་བོད་མི་སྒྲིག་འཛུགས་འདི་ལ་ཆེ་མཐོང་འདི་དང་ངོས་ལེན་འདི་དང་མུ་མཐུད་ནས་གནས་བསྡད་ཡོད་རེད་བ། གནས་བསྡད་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་རང་ཁོ་སྒྲིག་འཛུགས་དེ་བརྟན་པོ་ཆགས་འགྲོ། འདི་བྱས་བྱས་ནི་ང་ཚོ་ཕྱི་ལོགས་འགྲོ་བའི་སྐབས་ལ་ཡིན་ན་ཡང་རྒྱ་མིའི་ཚགས་པར་རྟག་པར་བྲིས་ཀྱི་འདུག་བ། རྡ་རམ་ས་ལ་ཡོད་པའི་ཁ་བྲལ་སྒྲིག་འཛུགས་འདི་ལ་ངོས་ལེན་བྱེད་མཁན་སུ་གང་ཡོད་མ་རེད་ད། རྒྱབ་སྐྱོར་བྱེད་མཁན་སུ་གང་ཡོད་མ་རེད་ད་ཟེར་གྱི་རེད། ཝ་ཤིང་ཊོན་ཌི་སི་ལས་ཁུངས་ཅིག་ཡོད་པ་དེ་ངོས་ལེན་བྱེད་མཁན་ཡོད་མ་རེད་ཟེར་གྱི་ཡོད་རེད། ད་འདི་མ་རེད། ཨ་རི་གཞུང་གི་ངོས་ལེན་ཡོད་རེད། དོན་གཅོད་ལ་ཡིན་པ་ཡིན་ན་ཡང་ངོས་ལེན་ཡོད་རེད། ད་དེ་ངས་ཞེ་དྲག་ཞུས་ན་ལེན་པོ་མི་འདུག་སྟེ། ཐེ་ཝན་གཞུང་ཚབ་ཞིག་ཡོད་རེད་བ། ཐེ་ཝན་གཞུང་ཚབ་དང་ཁོ་རང་ཚོ་ཨ་རི་ཕྱི་སྲིད་ལས་ཁུངས་ལ་ཟླ་ཉིན་རོགས་རང་ཐེངས་དང་པོ་ཕེབས་ཐུབ་རེད། ད་དེ་ཐེ་ཝན་ལ་གནས་ཚུལ་ཆེན་པོ་ཞེ་པོ་རེད། ད་ཕྱི་སྲིད་ལས་ཁུངས་ཕེབས་ཐུབ་རེད། ད་ལན་ང་ཚོ་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོ་ལས་བྱེད་དང་ཕོ་བྲང་དཀར་པོ་དང་དྲག་གི་རྒྱུན་རེད། དོན་གཅོད་རང་ཕེབས་ཐུབ་པ་འདི་ངའི་བསམ་པ་ལ་གོང་ས་མཆོག་དགོངས་པ་ཡོད་པ་ནང་བཞིན། ང་ཚོ་ཚང་མའི་གི་རེ་བ་ཡོད་པ་ནང་བཞིན་ཡག་པོ་བྱུང་སོང་། དེ་སོང་ཙང་དེ་ཡོང་ཐུབ་པ་འདི་འགྲིག་ཤག་བསམ་བསམ་སོ་ར་ཆགས་སོང་ཡག་ཡོད་རེད་བ། སྐྱོ་བོ་ཉམ་ཐག་རྒན་གོག་སློབ་ཕྲུག་ཕྱིས་སུ་གསར་དུ་འབྱོར་མཁན་ཚོ་ལྟ་རྟོག་བྱས་པར་དང་ད་དུས་རྟག་ཏུ་ཆོས་ཕྱོགས་ཐོག་ནས་རེད། ད་འདི་གའི་ཆ་ཚང་བྱས་ཡོད་རེད། དེ་ནས་གཞིས་ཆགས་སྲ་བརྟན་ཡོང་ཡག་ད་གཙོ་ཆེ་ཤོས་རྒྱ་གར་གཞུང་ནས་ཁྲིམས་འཆར་བཞག་ཡག་དེ་ད་གཞིས་ཆགས་སྲ་བརྟན་ཡོང་ཡག་ཕན་བསྡད་ཡོད་རེད། རྒྱ་གར་ནང་ལ་བོད་དོན་ཁག་ལ་རྒྱབ་སྐྱོར་དང་ཆབ་སྲིད་གོ་རྟོགས་ཆེད་ཨ་རི་ནང་ལ་རྒྱབ་སྐྱོར་ཚད་མཐོ་པོ་རག་ཡ་གཉིས་འདི་གིས་ད་བརྟན་པོ་བཟོ་ར་ཆགས་བསྡད་ཡོད་རེད། དེ་ནས་ད་ག་ཚོད་ཀྱི་གྲོས་ཚོགས་འགྲེལ་བཤད་རྒྱག་ས་Indo-Pacific Strategy ལ་ཅིག་ད་རྒྱལ་སྤྱི་ཡོངས་ནང་ལ་ཨ་རི་གཙོ་བོ་བྱས་པའི་རྒྱ་གར་ཡོད་པའི་ཉི་ཧོང་ཡོད་པ་ཨོ་སི་ཀྲེ་ལི་ཡ་ཡོད་པ་ཀོ་ཨཌ་བྱས་བྱས་སྲིད་ཇུས་ད་ཐབས་ཇུས་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོད་པ། འདི་ནང་ཚུད་ཐུབ་པ་ཆགས་བསྡད། ད་འདི་སྲིད་ཇུས་རང་ནང་བོད་ཚུད་ཐུབ་པ་རེད་བ། དེ་ནས་ཉི་ཧོང་ལ་ཡིན་ནའི་ཡང་ཨ་ནི་ཡང་སེ་འགྲོ་བ་ལ་བརྟེན་ནས་ཉི་ཧོང་ལ་རྒྱབ་སྐྱོར་ཆེན་པོ་ཤུགས་ཆེན་པོ་ཞེ་དྲག་ཡོད། ད་ཕལ་ཆེར་ཚེས་27་ང་འབྱོར་བ་དང་། གཟའ་ཉི་མ་དགོང་དག་འབྱོར་གྱི་ཡོད་རེད། གཟའ་ཟླ་བ་ཞོགས་ཀས་རྡ་རམ་ས་ལ་ཆུ་ཚོད་9་དང་ཕྱེད་ཀ་རེད་10་པ་ལ་འབྱོར་གྱི་འདུག་མགྱོགས་པོ་གནམ་གྲུ་ཅིག་རྗེས་ལུས་མ་ཐེབས་ན་རེད། ད་རྒྱ་གནམ་གྲུ་རྗེས་ལུས་མ་ཐེབས་ཡ་རེ་བ་བྱེད་དགོས་རེད། ད་ ནང་ལ་འབྱོར་བ་དང་ཚོུད་ཕྱེད་ཀ་རྗེས་ལ་ང་ཨ་ནི་གང་ཟེར་ཉི་ཧོང་གི་གྲོས་ཚོགས་འཐུས་མི་མཉམ་དུ་ཨོན་ལའིན་ཁོ་རང་ཚོ་ཡང་ཆེ་ཕེ་ལི་སི་ཊེ་ཤན་ཟེར་གི་རེད་བ། ཁོ་རང་ཚོ་ཚོགས་འདུ་ཆེན་པོ་ཚོགས་ཀྱི་ཡིན་ཟེར་བྱས་འདི་འགྲིག་བསྡད་ཀྱི་ཡོད། འདི་ལ་ཡིན་ནའི་ཨ་ནི་ཉི་ཧོང་ནས་རྒྱབ་སྐྱོར་གང་ལ་གང་འཚམ་ཆེན་པོ་ཡོད་པ་དེ་རྣམ་པ་ཚོ་གིས་ཨ་ནི་གཟིགས་ཡ་ཡོང་གི་རེད། དེ་ནས་ཀོ་ཨར་ནི་གཅིག་དེ་ཨོ་སི་ཀྲེ་ལི་ཡ་རེད། ཨོ་སི་ཀྲེ་ལི་ཡ་ད་ང་ཡང་སེ་འགྲོ་ཡ་འབད་བརྩོན་བྱས་པ་ཡིན་ཏེ་ད་སིད་ནི་གི་གནད་དོན་ཅིག་བྱུང་བ་རེད་མ་གཏོགས་གཅིག་པའི་གང་མང་མང་འགྲོ་ཡ་བྱས་བྱས། ད་ལན་བོད་པའི་གི་གནད་དོན་འདི་རེད་ད། རྒྱལ་སྤྱི་གི་Indo-Pacific Strategy སྲིད་ཇུས་ཚད་མཐོ་པོ་ཞིག་རེད། ད་ཡོང་རྒྱུ་ལོ་10 20་20་ནང་ལ་རྒྱ་ནག་ལ་གདོང་ལེན་བྱེད་སྲིད་ཇུས་འདི་རེད། འདི་ནང་ཚུད་ཐུབ་པ་དང་ཨ་ནི་ཀོ་ཨཌ་རྒྱལ་ཁབ་བཞི་ནང་ལ་ཨ་ནི་བོད་དོན་ཚད་མཐོ་པོ་སླེབས་ཐུབ་པ་འདི་གིས་ཏན་ཏན་རང་ང་ཚོ་རྩ་དོན་ལ་ཕུགས་རྒྱང་རིང་པོ་ལ་ནི་ཕན་གི་རེད་ཞེས་ཞུ་ཡས་འདི་ཡིན། ད་དེ་ནས་ཁ་སང་སྔོན་མ་ང་ག་སོ་གི་རེད། སྤྱི་ཟླ་12་དེ་སླེབས་རེད། སྤྱི་ཟླ་12་དེ་སླེབས་དུས་སྒང་ལ་གྲོས་ཚོགས་ཁྲིམས་འཆར་བཞག་ཐུབ་ཞེས་སྲིད་འཛིན་ཊམ་གྱི་མཚན་རྟགས་མ་བསྐྱོན་བྱས་ཉི་མ་བཞི་ང་ཚོ་དངངས་སྐྲག་ཞིག་བསྡད་བསྡད་པ་རེད་བ། ལུགས་ལྟ་བསྒྱུར་བྱས་ཨ་ནི་སྲིད་འཛིན་ཊམ་གྱི་མཚན་རྟགས་བསྐྱོན་པ་འདི་སོང་ཙང་ང་ད་རིང་ང་ད་ཐུགས་རྗེ་ཆེ་ཟེར་དགོས་དུས་སྒང་ལ་དང་པོ་ཨ་རི་སྲིད་འཛིན་རེད། ཨ་རི་གྲོས་ཚོགས་རེད། ཨ་རི་གཞུང་ད་ལྟ་བར་དུ་ཨ་ནི་ཆབ་སྲིད་ཐོག་ནས་རྒྱབ་སྐྱོར་དང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་དང་ཐུགས་རྗེ་གནང་ཞུ་ཕྱག་ཞིག་དང་པོ་གནང་། ད་ནི་ད་ལྟ་དེ་ང་ལ་དངོས་གནས་རང་ང་ཁ་སོ་ཕྱོགས་གཅིག་ནས་ད་བྱང་ཨ་རི་ཁོངས་ལ་ས་ཆ་ཁག་སྤྱི་མཐུན་ཚོགས་པ་ཁག་འགའ་ཤས་ཅིག་གིས་ཡོང་རོགས་གྱིས་ལབ་བྱས་མགྲོན་ཤོག་བཏང་མཁན་དང་འབྲེལ་བ་བྱེད་མཁན་དེ་ཡོང་གི་འདུག་ད་ང་ས་ཆ་ཁག་མང་ཆེ་ལ་བཅར་ཐུབ་ས་མ་རེད། གང་ཡིན་ཟེར་ན་ང་རྒྱ་གར་ལོག་དགོས་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་ཡག་པོ་འདུག་གང་ཟེར་ན་ཁ་སང་ང་བྱང་ཤར་ངོས་འགྲོ་བ་རེད། ལྷོ་ཕྱོགས་འགྲོ་དུས་སྒང་ལ་ང་རྔན་པ་ལེན་ག་འགྲོ་མཁན་བཟོ་འདྲ་ཞིག་འདུག་ག་པར་ཡིན་ནའི་ཡང་ཚང་མས་རྔན་པ་ཞིག་སྤྲད་དགོས་ཀྱི་འདུག་ལབ་རེད། དེ་ས་ཆ་ག་ཚོད་མང་ང་ཕྱིན་པ་ཡིན་ནའི་ངས་ལས་ཀ་ཏོག་ཙམ་བྱས་ཡོད་དེ་ང་ལ་རྔན་པ་ཡོད་པའི་ཟེར་མཁན་བཟོ་འདྲ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ནི་ང་དེ་བྱང་ཨ་རི་ཡོད་པའི་བོད་མི་སྤྱི་མཐུན་ཚོགས་པ་ཚང་མ་ལ། ཨ་ནི་ད་ལན་ལོ་10་རིང་ག་ལ་ང་ལ་རྒྱབ་སྐྱོར་གནང་བ། ད་ལྟ་བར་དུ་རེད་བ། རྒྱབ་སྐྱོར་གནང་བ་དེ་ལ་དངོས་གནས་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལ་ནི་ཞབས་ཕྱི་ཞུ་ཡའི་གོ་སྐབས་རག་པ། དམིགས་བསལ་ཨ་ནི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཐག་ཉེ་བའི་སྒོ་ནས་ཞབས་ཕྱི་ཞུ་ཡའི་གོ་སྐབས་དེ་རྣམ་པ་ཚོ་གིས་ང་ལ་ཡིད་ཆེས་བྱས་བྱས་རེ་བ་བྱས་བྱས་གནང་བ་རེད། འདི་ངའི་མི་ཚེ་འདི་ནང་བརྗེད་ཀྱི་མ་རེད། འདི་སོང་ཙང་རྣམ་པ་ཚང་མ་ལ་གོ་སྐབས་རྩ་ཆེན་པོ་འདི་འདྲ་གནང་བ་འདི་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བར་དུ་ལས་ཀ་བྱས་བཞག་པ་འདི་ད་ང་བློ་བཟང་སེང་གེ་གཅིག་པོ་གིས་གང་ཡིན་དགོས་ཅིག་འཇོན་ཡ་ཡོད་མ་རེད། ང་རང་ཕྱག་ལོ་ཕྱག་གྲོགས་བཀའ་ཤག་རེད། བཀའ་བློན་རྣམ་པ་ཡོད་རེད། འདི་སོང་ཙང་ཨ་ནི་ངས་བཀའ་བློན་རྣམ་པ་རེ་རེ་གི་ཁ་སོ་རེད། འདི་གོ་གནས་འདི་བོད་ཡོང་མཁན་ཚང་མས་ཕྱག་ཡག་པོ་བརྡབ་རོགས་གནང་ལོ། ཆོས་རིག་བཀའ་བློན། ནང་སྲིད་བཀའ་བློན། དཔལ་འབྱོར་བཀའ་བློན། ཤེས་རིག་བཀའ་བློན། བདེ་སྲུང་བཀའ་བློན། འཕྲོད་བསྟེན་བཀའ་བློན། བཀའ་དྲུང་ཟུར་པ་དང་བཀའ་དྲུང་ཡིག་ཚང་གི་ལས་བྱེད་དང་། བོད་མི་སྒྲིག་འཛུགས་ལས་བྱེད་ཡོངས་ལ་ཐུགས་རྗེ་གནང་། ད་རིང་འདིར་དངོས་གནས་རང་ནིའུ་ཡོག་ལ་དྲ་རྒྱ་བརྒྱུད་ཅིག་གཅིག་རྗེས་སུ་གྲ་སྒྲིག་ཞེ་པོ་ཅིག་གཟབ་རྒྱས་གནང་ཤག་འདི་སོང་དུས་སྒང་ལ་སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་དང་བླངས་པ་རེད། ཚང་མ་ལ་འདི་ནས་གཞས་སྣ་འཁྲབ་སྟོན་མང་པོ་ཞེ་པོ་ཅིག་གནང་ཤག་ད་ཡིན་ང་ཚོའི་ཁ་སང་རྒྱ་གར་ལ་ནད་ཡམས་རྐྱེན་གྱིས་ད་ཏོག་ཙམ་ཉུང་རུ་བཏང་ན་ཞུ་ཡིན། མི་དེ་ང་ཚོ་རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད་བ། འདི་སོང་ཙང་ཨ་ནི་ཏོག་ཙམ་ཉུང་རུ་བཏང་ཕར་འགྱངས་བྱས་ན་བྱས་པ་ནང་བཞིན་ཕར་འགྱངས་གནང་སོང་། ཨ་ནི་དེ་གཞས་སྣ་འཁྲབ་སྟོན་མང་པོ་ཞེ་པོ་ཅིག་གྲ་སྒྲིག་གནང་ཡོད་ས་རེད། སྐུ་ལས་བསྐྱོན་ཡོད་རེད། ངས་ཆ་ཚང་ཤེས་ཀྱི་ཡོད། ང་རང་ལྟ་ཡ་མ་བྱུང་བ་ཡིན་ནའི་ཡང་ཨ་ནི་ག་སོ་རེད། རྣམ་པ་ཚང་མ་གིས་གཞས་སྣ་འཁྲབ་སྟོན་གྲ་སྒྲིག་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་ནས་གསོལ་ཇ་རེད། འབྲས་སིལ་རེད། ཞལ་ལག་དང་བཅས་པའི་ཆ་ཚང་གྲ་སྒྲིག་ཞེ་པོ་གནང་ཤག་འདི་སོང་ཙང་འདི་གའི་ཚང་མ་ལས་སླ་པོ་ཡོད་མ་རེད། ཨ་ནི་ཁོ་རྣམ་པ་ཚང་མས་ཀྱི་སྐུ་ལས་ཞེ་དྲག་སྐྱོན་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ད་ཁོ་ཚོར་བ་དང་བརྩེ་བ་ཡོད་པའི་གི་རྣམ་པ་སྟོན་ཡོང་གི་ཡོད་རེད། རྣམ་པ་ཚོ་རེད་བ། འདི་སོང་ཙང་ད་སྲིད་སྐྱོང་ལོ་10་ཚར་འགྲོ་རེད། ད་སྙིང་རྗེ་ཁོ་ལ་ང་ཚོའི་གི་ཚོར་བ་ཏོག་ཙམ་སྟོན་བཞག་ན་ཟེར་བ་ཡང་། འབྲས་སིལ་ཡིན་ནའི་འབྲས་སེར་པོ་སེར་རྐྱང་བྱས་མང་མང་མང་བཟོ་རྒྱུ་བྱས་ཐོག་ཐོག་བཀྱག་བཞག་ན་ཡང་ཁོ་རང་ཏོག་ཙམ་དགའ་ཡོང་བསམ་སེ། རྣམ་པ་ཚོ་གི་བྱམས་སྙིང་རྗེ་ལྟ་བུ་དེ་ལ་རེད། ད་བྱམས་སྙིང་རྗེ་ལྟ་བུ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ ད་དེ་ནས་ད་ངས་ག་རེ་ག་རེ་བྱས་ཡོད་པ་འདི་གའི་ཚང་མ་ཞུ་མ་དགོས་བྱས། ད་ལྟ་བྱེད་ཡ་ལྷག་པ་འགའ་ཤས་ཤིག་ཡོད། ད་དེ་ང་ཚོ་དཔྱ་ཁྲལ་ལག་དེབ་དེ་ཨོན་ལའིན་སྤྲད་དེ་ཕལ་ཆེར་མགྱོགས་པོ་སྤྱི་ཟླ་5པ་ནང་ལ་ང་ཚོ་གི་འགོ་བཙུགས་ཡ་བྱེད་ཀྱི་ཡོད། དེ་ཡང་གོ་གནོད་མ་ཐེབས་ཡ་ལ། གཅིག་དྲ་རྒྱ་བརྒྱུད་ནས་གནང་ཡ་ཡོད་རེད། ཡང་ནམ་རྒྱུན་རེད་ད། ཡང་ང་ཡིན་གཅིག་སྤྱི་མཐུན་ཚོགས་པ་རང་ཕྱིན་བྱས་ཨ་ནི་ཡང་དངོས་སུ་བཅར་བྱས་གནང་དགོས་ཀྱི་ཡོད་ལབ་ན། ལམ་ལུགས་གཉིས་ཀ་དེ་འགྲོ་ཡ་རེད་ད། གཉིས་ཀ་དང་པོ་འགྲོ་ཡ་རེད་ཅེས་ཞུ་ཡ་ཡིན། དེ་སོང་ཙང་ཨ་ནི་དྲ་རྒྱ་བརྒྱུད་ནས་གནང་ཐུབ་མཁན་དྲ་རྒྱ་བརྒྱུད་ནས་གནང་། ཨ་ནི་ང་ཚོད་ལྟ་འགའ་ཤས་བྱས་ཚར་བ་རེད། ད་དེ་འགོ་བཙུགས་ཡོང་དུས་ཁོང་དཀའ་ངལ་དེ་འདྲ་ཏོག་ཙམ་ཏོག་ཙམ་འཕྲད་སྲིད་ཀྱི་རེད། ཡིན་ནའི་གང་མང་མང་ཆ་ཤས་ལེན་གིན་ལེན་གིན་ཡར་རྒྱས་བཏང་གིན་བཏང་གིན་བྱས་བྱས་འགྲོ་ཐུབ་པ་ཡིན་ན། དཔྱ་ཁྲལ་ལག་དེབ་དེ་ཨོན་ལའིན་བརྒྱུད་ནས་གནང་ཡ་དེ་བྱུང་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད། ཡིན་ན་ཡང་སྤྱི་མཐུན་ཚོགས་པ་ལ་བཅར་བྱས་ཨ་ནི་ཡང་དངོས་སུ་དཔྱ་ཁྲལ་ལག་དེབ་ཕུལ་མཁན་ཡོད་པ་དེ་མུ་མཐུད་ནས་ང་ཚོ་འགྲོ་ཡ་རེད་ཞེས་བྱས་ཞུ་ཡ་གཅིག་དེ་ཡིན། ད་དེ་ནས་ང་ཚོ་ད་འགྲེམས་སྟོན་ཁང་། རྒྱལ་སྤྱི་གི་ཚད་དང་ལྡན་པའི་འགྲེམས་སྟོན་ཁང་ལ་ཆེ་ང་ཚོ་ལོ་ལྔ་དྲུག་ཙམ་འགྲོ་གི་ཡོད་རེད། རམ་ས་ལ་ལ་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ལོ་གཅིག་ལ་ནད་ཡམས་རྐྱེན་གྱིས་དངོས་གནས་བཤད་ན་ཚར་དགོས་ཀྱི་ཡོད་རེད། ཁ་སང་སྔོན་མ་ད་འདི་མ་ཚར་བྱས་འགའ་ཤས་འགོར་སོང་། ད་ཡིན་ན་ཡང་སྤྱི་ཟླ་5པ་ལ་འདི་དབུ་འབྱེད་བྱེད་ཡག་གི་རེ་བ་ཞུ་གི་ཡོད། ད་ང་ཚོས་དེ་འདྲ་ལྷག་བསྡད་པ་དང་ད་དེ་གལ་ཆེན་པོ་མཐོང་གི་འདུག་གང་ཟེར་ན་ད་ང་ཚོ་དེ་བྱང་ཨ་རི་རེད། ཡུ་རོབ་ག་བ་ཡིན་ན་ཡང་ད་ང་ཚོ་ཡུན་རིང་པོ་ལྷག་ཡིན་དུས་གཞོན་སྐྱེས་མང་པོ་ཞིག་སྐྱེ་ས་ཚ་ས། ཕྱི་རྒྱལ་ཡོང་དུས་ཁག་ལ་སོ་སོ་གི་བོད་པའི་གི་རྒྱལ་རབས་ལོ་རྒྱུས། བོད་པའི་གི་རིག་གཞུང་སྐད་ཡིག་འདི་གའི་ཚང་མ་ནི་ཡང་བརྗེད་ཕྱིན་བྱས། ད་གིན་དེ་དོན་གཅོད་གསུངས་པ་ནང་བཞིན་རེད། ཕ་མ་བོད་སྐད་དེ་བོད་ཡིག་ཐོག་ནས་འཚོ་བ་སྐྱེལ་གྱི་ཡོད་པ་ཡིན་ནའི་སོ་སོ་བོད་སྐད་བོད་ཡིག་མ་ཤེས་མཁན་ཆགས་འགྲོ་གི་འདུག་སྤུ་གུ། འདི་གའི་རྡ་རམ་ས་ལ་ལ་ནི་ཕེབས་ཐུབ་པ་ཡིན་ན། འགྲེམས་སྟོན་ཁང་ལ་ཕེབས་པ་ཡིན་ན། བོད་པའི་གི་རྒྱལ་རབས་ལོ་རྒྱུས་ག་རེ་རེད། བཙན་བྱོལ་ལ་ག་འདྲས་འབྱོར་བ་རེད། བོད་ཀྱི་ཁོར་ཡུག་གཏོར་བཤིག་ག་འདྲས་བཏང་དགོས་པ་རེད། ཆབ་སྲིད་གནས་སྟངས་ག་རེ་ཡོད་རེད། འདི་གའི་ཆ་ཚང་ཅིག་ད་འགྲེམས་སྟོན་ཁང་ལ་ནི་བཅར་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱི་གོ་རྟོགས་སླེབས་ཡ་བྱས། སུ་སེམས་འགུལ་ཐེབས་ཡ་བྱས། སྤོབས་པ་སྐྱེ་ཡ་བྱས། ཨ་ནི་ཡང་བོད་པའི་གི་མགྲིན་ཚབ་པ་ཆགས་ཡ་ཆེད་དུ་དངོས་གནས་རང་ཨ་ནི་རྒྱལ་སྤྱིའི་གི་ཚད་དང་ལྡན་པའི་འགྲེམས་སྟོན་ཁང་ཞིག་དེ་འདྲས་ཨ་ནི་ཕ་གིར་རྒྱབ་ཡོང་གི་ཡོད་རེད། དེ་ང་ཚོ་ད་ང་ཚ་གྲོགས་ཡོད། འདི་སོང་ཙང་མ་འོངས་པ་ལ་རྣམ་པ་ཚོ་སྤུ་གུ་ཚོ་ལ་ད་རྒྱལ་རབས་ལོ་རྒྱུས་སྦྱང་ང་གཉིས་སྦྱང་ང་གསུམ་སྦྱང་སྦྱང་གི་མི་འདུག་ན་རྡ་རམ་ས་ལ་ཁྲིད་བྱས་འགྲེམས་སྟོན་ཁང་ལ་ནི་ཉིན་ལྟར་རེ་བཞིན་བཏང་བཞག་པ་ཡིན་ན་ཡང་ཕན་ཐོགས་ངེས་ཆེ་བ་འགྲེམས་སྟོན་ཁང་ཅིག་ཡོང་གི་རེད་ཅེས་ཞུ་ཡ་དེ་ཡིན། རེད། ད་ག་སུ་རེད། ད་ལྟ་དེབ་འདི་ནང་ལ་ཡང་འཇམ་དབྱངས་ཚོགས་ལ་བྲིས་རྒྱུ་ནང་ལ་ཡོད་རེད། སྔོན་མ་2010་11་ལོ་ལ་ད་ཉེན་ཁ་10་ཟེར་བྱས་ཡོད་རེད་པ། དེ་དུས་སྐབས་ལ་དངོས་གནས་རང་དངངས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། ད་ང་ཚོ་རྗེས་བྱས་ད་ཚོ་ཉེན་ཁ་10་དེ་སྐྱག་ལང་10་བཟོ་འདྲ་ཆགས་བསྡད་བཞག་ཡོད་རེད་པ། སྐྱག་ལང་རེ་ཤོར་བྱས་འོང་། ཉེན་ཁ་10་དེ་དུས་སྐབས་ལ་2010་11་ལོ་ད་ཁོང་ཚོ་ཆབ་སྲིད་སྐོར་གནང་བ་ཡིན་ན་ད་ང་ཚོ་དཔེ་འདྲ་ཅིག་ཉེན་ཁ་ཆེན་པོ་ཡོད་རེད་ད། ཕྱི་རྒྱལ་ཐོག་ནས་བོད་དོན་སྒང་ལ་དོ་སྣང་དང་རྒྱབ་སྐྱོར་ཉུང་རུ་འགྲོ་གི་རེད། ཉུང་རུ་ཕྱིན་པ་ཡིན་ན་ཡང་བསྐྱར་གསོ་བྱེད་ཁག་པོ་བྱེད་ཀྱི་རེད། རྒྱ་གར་གཞུང་མང་གཉིས་ནས་བོད་དོན་ཐོག་ལ་དོ་སྣང་དང་རྒྱབ་སྐྱོར་ཉུང་རུ་འགྲོ་གི་རེད། བོད་མི་སྒྲིག་འཛུགས་ལ་སྲི་ཞུ་བ་ལས་བྱེད་ཡིན་ན་ཡང་འཛུལ་མཁན་ཉུང་རུ་འགྲོ་གི་རེད། རོགས་དངུལ་རག་ཡ་ཡིན་པ་ཡིན་ན་ཡང་ཉུང་རུ་འགྲོ་གི་རེད། བོད་ནང་བོད་མི་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་ལ་ལྟ་སྟངས་ག་འདྲས་ལྟ་གི་རེད་བྱས་བྱས་དངོས་གནས་རང་སེམས་འཚབ་ཆེན་པོ་ཞེ་དྲག་ཡོད། དེ་དུས་སྐབས་ལ་བཀའ་ཤག་ནས་ཡིན་པ་ཡིན་ན་ཡང་ཉེན་ཁ་10་ཟེར་བྱས་བྱས་ཡིག་ངག་གཉིས་ཀ་ཐོག་ནས་གྲོས་ཚོགས་རང་ལ་གསུངས་བཞག་ཡོད། ཉེན་ཁ་འདི་གི་འདི་གི་འདི་གི་ཡོང་གི་རེད་ད་བྱས་བྱས། ད་ང་རང་བློ་བདེ་ཤོས་དེ་དངོས་གནས་རང་ཨོ་ཉེན་ཁ་10་འདི་གི་ད་བས་གཅིག་གཉིས་ཡོད་ན་མ་གཏོགས་གཅིག་པའི་ཉེན་ཁ་བརྒྱད་དགུ་འདི་ད་མེད་པ་ཆགས་མེད་ན་ཡང་ཉུང་རུ་འགྲོ་སོང་ཨ་བསམ་བསམ་ཡོད་རེད་པ། ད་བཀའ་ཤག་སྐབས་གཉིས་པ་ལ་ཉུང་རུ་ཏན་ཏན་རང་འགྲོ་སོང་། སྲི་ཞུ་ལས་བྱེད་ཡིན་ན་ཡང་འཛུལ་མཁན་དེ་སྔ་ནང་བཞིན་ཡོད། རོགས་དངུལ་ཡིན་ན་ཡང་མང་ང་ཡོང་གི་ཡོད། རྒྱལ་སྤྱིའི་ཐོག་ནས་བོད་པའི་གི་ཡོད་རེད་པ། གནས་ཚད་དེ་རྒྱབ་སྐྱོར་གནས་ཚད་དེ་མཐོ་རུ་འགྲོ་མེད་ན་ཡང་ཉུང་རུ་འགྲོ་མེད། རྒྱ་གར་ནང་ལ་ཡིན་པ་ཡིན་ནའི་གོ་རྟོགས་ཡིན་ན་ཡང་མཐོ་རུ་མེད་འགྲོ་མེད་ན་ཡང་ཉུང་རུ་འགྲོ་མེད་བྱས་བྱས། ཉེན་ཁ་10་དེ་དངོས་གནས་རང་ད་ང་འདི་དུས་སྐབས་ལ་ང་ཉེན་ཁ་10་དེ་ག་དང་པོ་ལྟ་དགོས་ཀྱི་ཡོད་རེད་པ། ཨོ། ཉེན་ཁ་10་དེ་མེད་པ་ཆགས་སོང་བསམ་བསམ་བཟོ་འདྲ་ཆགས་བསྡད་ཤག་དེ་སོང་ངས་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡ་དེ། དེབ་དེ་ནང་ཉེན་ཁ་10་ག་རེ་ག་རེ་ཡོད་པ་ཡག་པོ་ཀློག་རོགས་གནང་། གང་ཟེར་འདི་ད་ང་ཚོ་ཉེན་ཁ་10་དེ་བརྗེད་བྱས་ད་སྐྱག་ལང་10་ཆགས་རོགས་ཆགས་རོགས་བྱེད་འདུག་ང་ཚོ་རྦད་ཁོ་རང་སྐྱག་ལང་ཤོར་བྱས་རོགས་རྦད་ཁོ་རང་རང་ལང་ཆང་ལང་ཆགས་བྱས། འདི་བྱས་ན་ཉེན་ཁ་ཏོག་ཙམ་འདུག་ཉེན་ཁ་ཆེན་པོ་འདུག་ང་ཚོའི་བསམ་པ་ལ་གང་ཡང་ཧ་གོ་གི་མ་རེད་བསམ་གྱི་ཡོད་རེད་པ། ཁ་སང་ཨ་རི་གི་ཕྱི་སྲིད་ལས་ཁུངས་རེད། ཁོ་རང་ཚོ་ད་ལས་བྱེད་རྙིང་པ་ཐུག་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད་ད་སྐད་ཆ་དྲིས་ཀྱི་འདུག་ད་ག་རེ་ཆགས་ཀྱི་ཡོད་རེད། གཞུང་འབྲེལ་ཐོག་བྲིས་དགོས་མ་རེད་དམ་ཟུར་ལ། གཞུང་འབྲེལ་ཐོག་ཚོགས་འདུར་བྲིས་པ་ཡིན་ན་ད་མཆན་རྒྱག་དགོས་རེད། ཕར་ཕྱོགས་མཆན་རྒྱག་གི་རེད། ཚུར་ཕྱོགས་མཆན་རྒྱག་གི་རེད། རེད་པ། ད་ཁྱེད་ཚོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་ད། དེ་སོང་ཙང་ང་ཚོ་དེ་ལ་རོ་བོད་སྐད་ཐོག་ནས་ཨ་ནི་ཡང་ཧབ་ས་ར་རྒྱབ་བྱས་ང་ནིའུ་ཡོག་ནས་བཤད་ཀྱི་ཡོད་ད་ལབ་ག་ཅིག་ཧ་ལམ་ནིའུ་ཡོག་ཐོག་ས་ཐོག་སྒང་ལ་རོ་བཤད་ཀྱི་ཡོད་པ་ན་བཤད་ཀྱི་འདུག་སྙིང་རྗེ། གཞིས་ཆགས་ཁག་ཡོད་མཁན་ཚོ་མི་ཚོ་ཉན་བསྡད་པ་ནིའུ་ཡོག་ནས་བཤད་ཀྱི་ཡོད་ཟེར། ནིའུ་ཡོག་གྲོང་ཁྱེར་ཆེན་པོ་འདི་སྐྱེས་ནས་མི་བེད་སྐོར་ར་ཐོག་ས་མཐོ་ཤོས་དེ་སྒང་ལ་བཤད་ཀྱི་ཡོད་ས་རོ་ཞིག་འདུག་ཡན་ད་མ་རེད་བ། ཡན་བེ་སི་མེན་ནས་བཤད་ཀྱི་ཡོད་རེད་ད་ཡན་ད་རེད་བ། དེ་བཤད་ས་རུ་མཐོང་ཡ་ཡོད་མ་ད་ད་རེས་དངོས་གནས་ཕྱིར་ཡོང་དགོས་ཀྱི་ཡོད་རེད་བ་ཡ། རེད་ཡ། དེ་བློ་བཟང་སེང་གེ་དང་དེ་ཡོང་དགོས་ཀྱི་ཡོད་རེད། ད་ང་ནིའུ་ཡོག་གཏོང་ན་དེ་གླེང་། ནིའུ་ཡོག་ནས་བཤད་ཀྱི་ཡིན་ད་ལབ་མཁན་ནིའུ་ཡོག་ལ་མཐོང་ཡ་ཁོ་རང་མི་འདུག་ང་དེ་ལས་དེ་གང་ཡིན་ནའི་ཡ། ད་ང་འགྲོ་རན་གོ་རེད། ཨ་རི་གི་གཞུང་ནང་ནས་རྩད་གཅོད་བྱེད་ཀྱི་འདུག་རྒྱ་གཞུང་ནང་ཉེ་ཆར་ལྡི་ལི་སླེབས་ཚར་རྗེས་ཁོང་རྩད་གཅོད་བྱེད་ཀྱི་འདུག་ད་ག་རེ་ཆགས་ཀྱི་རེད་ཟེར་ད། ཁྱེད་རང་ག་རེ་བསམ་གྱི་འདུག་ཟེར། དངོས་གནས་རྩད་གཅོད་བྱེད་ཀྱི་འདུག་ད། ད་སྔ་ཕྱི་རེད། སྔ་ཕྱི་མ་གཏོགས་གཅིག་པའི་ག་ཅིག་གཞུང་འབྲེལ་ཐོག་རང་ནས་ནི་ག་རེ་རེད་ཟེར། གང་ཟེར་ན། ང་ཚོ་ལ་རྒྱབ་སྐྱོར་དགོས་ཟེར་གོ། རྒྱབ་སྐྱོར་དགོས་པ་ལ། རྒྱབ་སྐྱོར་བྱེད་འོས་པ་ཅིག་དགོས་རེད་མ་གཏོགས་གཅིག་པས་སོ་སོ་རང་རང་ཆང་རང་བྱས་བྱས་རྒྱབ་སྐྱོར་དགོས་ཟེར་ན་ལོག་པ་ཡིན་ན་རྒྱབ་སྐྱོར་རག་གི་མ་རེད་པ། ཨ་ད་ཁྱེད་རང་ནང་ཁུལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ང་ཚོ་ག་རེ་རྒྱབ་སྐྱོར་བྱེད་དགོས་ཟེར་གྱི་རེད་ད། འདི་སོང་ཙང་ཉེན་ཁ་གཅིག་རེད་བསྡད་ཤག་འདི། འདི་ང་ཚོ་གཟབ་གཟབ་མ་བྱས་ན་ད་དེ་སྔ་ཉེན་ཁ་ཆུ་དེ་གང་ཞིག་དེ་ཉེན་ཁ་འདི་ག་རེ་འདུག་རྒྱ་གར་ནས་རྒྱབ་སྐྱོར་ཉུང་རུ་འགྲོ་གི་རེད་ད། རྒྱལ་སྤྱི་ནས་རྒྱབ་སྐྱོར་ཉུང་རུ་ད་རོགས་དངུལ་ཉུང་རུ་འགྲོ་གི་རེད་ད་ཟེར་དེ་བརླག་ཤག་ང་ཚོ་ནང་ཁུལ་གྱི་ཉེན་ཁ་འདི་ཆེ་རུ་བཟོས་འདུག་ད་འདི་ང་ཚོ་དགོངས་པ་ཡག་པོ་བཞེས་ན་མ་གཏོགས་རྩ་དོན་ལ་གནོད་ས་རེད། ཆབ་སྲིད་ཐོག་ནས་གནོད་ས་རེད། དེ་སོང་དེ་མི་མང་ཕེབས་མཁན་ཚང་མ་ད་བློ་གཟུར་དུ་གནས་པའི་མི་མང་རེད། ཆོལ་ཁ་གསུམ་གྱི་མི་མང་ཡང་རེད། ང་རང་དགའ་སྤོབས་ཆེ་ཤོས་ག་རེ་ཡོད་ཟེར་ན། མདོ་སྟོད་མདོ་སྨད་དབུས་གཙང་གསུམ་ཀའི་ཐོག་ནས་2011 2016་ད་ལྟ་ཡིན་ནའི་ཡང་རྒྱབ་སྐྱོར་རག་བཞག་པའི་མི་གཅིག་ཡིན་ཙང་ངས་ཆོལ་ཁ་གསུམ་ཀ་གི་མི་ལ་འབོད་སྐུལ་ཞུ་ཡ་ལ། ད་ཚེ་འདི་ཟིན་བྱས་གཟབ་སུ་གནང་མ་གཏོགས་གཅིག་པའི་ཉེན་ཁ་དེ་སླེབས་ཡོད་ཙང་རྒྱབ་སྐྱོར་བརླག་ན། གང་ཟེར་ན་ད་ང་ཚོས་ཀྱི་རྒྱབ་སྐྱོར་དགོས་ཡ་ལ་དོན་ཁང་ལ་ཕན་ནས་ཟིན་གི་རེད་བ། ཁོང་ཚོ་ནང་ཁུལ་ག་འདྲ་འདུག་རྣམ་པ་ཚོ་དོ་སྣང་བྱུང་ཡོད་མེད་གང་ཤེས། འདིའི་དངོས་ཀྱི་དམིགས་བསལ་སྐུ་ཚབ་ཡོད་པ་རོ་བར་ཌེ་སི་ཊོ། ང་ཚོ་དྲ་རྒྱ་བརྒྱུད་ནས་རྡ་རམ་ས་ལ་ལ་བཀའ་ཤག་ཆ་ཚང་ཡོད་པའི་ཐོག་ནས་རོ་བར་ཌེ་སི་ཊོ་ང་ཚོ་དྲ་རྒྱ་བརྒྱུད་ཚོགས་འདུ་ཚོགས་པ་རེད། ཁོ་རང་གི་པར་རུ་གཅིག་ལ་བ་རི་བུ་རི་སོ་རམ་ཞིག་རེད་དེ་ཤེས་ཀྱི་རེད། ཁོ་རང་གསུང་གི་རེད། ག་རེ་གསུང་གི་རེད་ཟེར་ན། Unity among Tibetans is very important ལབ་ཀྱི་རེད་ད། བོད་པའི་ནང་ཁུལ་གཅིག་སྒྲིལ་དགོས་གལ་ཆེན་པོ་རེད། ཁོ་རང་གསུང་གི་རེད་དེ། པ་ང་ཐུགས་འདོད་སྒང་ལ་གསུངས་སོང་། དེ་དཔེ་གལ་ཆེན་པོ་རེད་ད། བཙན་བྱོལ་ནང་ལ་གཅིག་སྒྲིལ་འཐོར་ཡས་དེ་ཉེན་ཁ་དཔེ་ཡོད་རེད། ང་མང་པོ་མཐོང་མྱོང་སོང་། ང་བཅས་རེད་གཅིག་སྒྲིལ་ཁོ་རང་མང་པོ་འདྲ་གི་འདུག་ཚང་མར་བཙན་བྱོལ་ཡོད་མི་མང་ཚོ་གཅིག་སྒྲིལ་འཐོར་ཡས་དེ་དཔེ་ཉེན་ཁ་ཡོད་རེད་ད། ག་དུས་ཡིན་ནའི་ཡང་། ཁོ་རང་གི་གཞུང་འབྲེལ་རང་ཐོག་གསུང་གི་རེད་ད། དེ་ཡང་བསྐྱར་གཟིགས་དང་ཕ་གི་ན་ཡོད་རེད་ད། ཡིན་ནའི་ཁོ་རང་གསུང་སྟངས་ཅིག་ཡོད་རེད་བ། ཨ་རི་མི་མཁས་པ་ཅིག་གསུང་གི་རེད་ད། འདི་ཟེར་དུས་ཁོ་རང་ཁོ་རང་ཚོ་དོ་སྣང་བྱེད་ཀྱི་འདུག་ཧ་གོ་གི་འདུག་ཨ་ནི་ང་རང་ཚོ་གི་འཕག་འཚག་ཞེ་པོ་རྒྱག་བསྡད་པ་ཡིན་ན་ཡག་པོ་ཡོད་མ་རེད། ངས་དེ་སྔ་ཞུས་ཡིན་པ། ཁ་སང་སྔོན་མ་རྒྱ་གར་མི་དོ་སྣང་བྱེད་མཁན་ཞིག་ཟེར་གི་འདུག་ཨ་ནི་དང་སོ་ཤིན་ཅང་ལ་རྒྱབ་སྐྱོར་ཞེ་པོ་ཞིག་འདུག་ཧོང་ཀོང་རྒྱབ་སྐྱོར་ཞེ་པོ་ཞིག་འདུག་བོད་པ་ལ་རྒྱབ་སྐྱོར་མི་འདུག་ཟེར་ནས་བཤད་གི་འདུག་མེད་པའི་རྒྱུ་མཚན་དེ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། བོད་ལ་རང་ལུས་མེར་སྲེག་བཏང་ནས་བོད་ལ་བཙོན་ཁང་འགྲོ་བ་ཡིན་ན་རྒྱ་ནག་གཞུང་གི་སྲིད་བྱུས་ཡོད་རེད་བ། ཨ་ནི་སྡུག་ཅག་དེ་འདྲ་བཏིང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་དྲ་རྒྱ་གི་ང་ཚོ་དང་ཤོས་བཀྲམ་དགོས་རེད་བ། ང་ཚོ་བཀྲམ་གི་མི་འདུག་ཨ། བོད་པའི་སྤྱི་ཚོགས་དྲ་རྒྱ་སྔོག་དང་། ཚུར་ལ་ཡོང་གི་རེད་ད། ནང་ལོགས་ལྟ་དང་ནང་ཁུལ་རྐྱང་རྐྱང་རེད་ཤག་ཟེར་མ་ང་། རྒྱ་ནག་སྐོར་ནས་མི་འདུག་བོད་སྐོར་ནས་མི་འདུག་འདི་བྱས་པ་ཡིན་ན་ཁྱེད་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཟེར་གི་འདུག་ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ཁྱེད་རང་ཚོ་གི་རྩ་དོན་ལ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ཨ། རེད་མ་རེད་པས། ང་ཚོ་འདི་འདྲ་བཤད་ཡོང་དུས་ག་ལ་ནི། ག་ཚོད་བལྟས་པ་ཡིན་ནའི་ཡང་རེད་བ། ག་ཚོད་བསྔོགས་པ་ཡིན་ནའི་ཡང་འདི་གིས་ཀྱིས་ང་ཚོ་ལ་རེད་ད། ཁོ་རང་ཚོ་ནང་ཁུལ་དོ་སྣང་མི་འདུག་ཁོ་རང་ཚོ་རྩ་དོན་རྒྱབ་སྐྱོར་མི་འདུག་ཁོ་རང་ཚོ་རྒྱབ་སྐྱོར་བྱེད་ཀྱི་མི་འདུག་ནི་ང་ཚོ་ག་རེ་བྱེད་བྱ་བ་ཟེར་རེད་བ། ད་ཨ་རི་ཕྱི་སྲིད་བློན་ཆེན་ལོ་གསར་ལ་ནི་ང་རང་ཚོ་འཚམས་འདྲི་ཞུས་སོང་བ། ངས་ད་ག་བ་ག་ས་ཞུས་བསྡད་ཀྱི་ཡོད། ཨ་རི་ཕྱི་སྲིད་བློན་ཆེན་ག་རེ་ཞུས་སོང་། བོད་པ་ཟེར་མཁན་ག་འདྲ་ཡོད་རེད་ཟེར་འདུག་སྐུ་མདུན་བཀའ་སློབ་གནང་བ་ཆ་ཚང་ཨ་རི་ཕྱི་སྲིད་བློན་ཆེན་གསན་བྱས། བོད་པ་ཟེར་མཁན་བྱམས་སྙིང་རྗེ་རེད་བ། Compassion, kindness, forgiveness རེད་ད། བྱམས་སྙིང་རྗེ་བརྩེ་བ་ཆེན་པོ་རེད་བ། Forgive བྱེད་མཁན་རེད་ད། འགྲིམ་འགྲུལ་ཤོར་བ་ཡིན་ན་རེད་བ། དགོངས་དག་ཆོག་ཆོག་མ་ཤོར་སྔོན་ནས་དགོངས་དག་ངེས། ཤོར་ཚར་བའི་ཤུལ་ལ་དགོངས་དག་ལབ། རེད་བ། ཟེར་གི་འདུག་ཞི་བདེ་ལ་ཡིད་ཆེས་བྱེད་མཁན་བོད་པ་ཟེར་མཁན་འདི་འདྲའི་རེད་ད་ཟེར་ནས་ཨ་རིའི་གཞུང་རང་གི་རེད་ད་ང་ཚོ་འདི་འདྲའི་བསྟོད་ར་བཏང་དགོས། ཨ་ང་ཚོ་སྤྱི་ཚོགས་དྲ་རྒྱ་སྔོག་དང་། མེད་ལབ་པ་ལབ་ས་པ། Forgiveness ག་རེ་ཟེར་གོ་ཡོད་པ། མ་རེད་པས། བྱམས་སྙིང་རྗེ་ག་རེ་ཟེར། མི་འདུག་པས་ལ། དེ་སོང་ཙང་ད་འདི་ལ་ལྟོས་གོང་ལ་ཨ་རི་གི་འདི་གི་ཆེ་མཐོང་བྱེད་དགོས་རེད། ང་ཚོས་མེད་ལབ་བསྡད་པ་ཡིན་ན་ག་ཙམ་ཅིག་ཐང་ཆད་ཆད་ད་དེ་བསྟོད་ར་བཏང་ན་ཆོ་ཆེ་མི་འདུག་མི་འདུག་ཟེར་མར་འདུག་ད་ཟེར་གི་རེད་བ། གཡུག་རེད་གཡུག་མ་རེད། དེ་གཡུག་ཡ་འདི་གར་ཆ་ནུས་འདུས་ང་རང་ཚོ་བྱེད་དགོས། དེ་སོང་ཙང་འདི་ཡིན་གཅིག་མིན་གཅིག་ད་ང་ཚོ་མཐའ་མ་འདི་ལ་མི་མང་ལ་འགན་ཡོད་རེད། མི་མང་ལ་ཨ་ནི་ག་སུ་རེད། ཐོབ་ཐང་དེ་ཡོད་རེད། ང་ཚོ་བློ་ཟུར་དུ་གནས་མཁན་རྡོག་རྩ་གཅིག་སྒྲིལ་འདི་དཔེ་གལ་ཆེན་པོ་རེད་ཤག་ཆོལ་ཁ་གི་འཐེན་འཁྱེར་འདི་བྱེད་རྒྱུ་མི་འདུག་གཙོ་བོ་ང་ཚོ་གཞིས་ཆགས་མང་ཤོས་འགྲོ་ཡིན། མི་མང་མང་ཤོས་ད་ང་ཐུག་ཡོད་རེད། དམངས་ནང་ལ་དཔེ་ཡག་པོ་འདུག་ད། མཐུན་པོ་འདུག་རྡོག་རྩ་གཅིག་སྒྲིལ་འདུག་འགའ་ཤས་ལས་ཁུངས་འཐོར་ཚར་ཤག་འཐོར་ཡོད་མ་རེད་ད། དཔེ་བརྟན་པོ་རེད་ད། སྤྱི་ཚོགས་དྲ་རྒྱ་ནས་འགའ་ཤས་ཅིག་གིས་ཤེས་མཁན་ཅིག་གིས་འབའ་རི་བུ་རི་བཟོས་བྱས་སྤྱི་ཚོགས་འཁྲུག་པོ་རེ་བཟོས་ཡོང་གི་འདུག་རྨང་གཞིའི་རྡོག་རྩ་གཅིག་སྒྲིལ་དངོས་གནས་རང་ཆོལ་ཁ་མི་ད་ལྟ་ཡིན་ནའི་རྡོག་རྩ་གཅིག་སྒྲིལ་དཔེ་ཡག་པོ་ཡོད་རེད་ད། དེ་སོང་ཙང་ང་རང་ཚོ་ཡོད་བཞག་རྒྱུ་ལྟེམ་རུ་ལྟེམ་རུ་ཤུགས་ཆེ་རུ་ཆེ་རུ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་དེ་འབའ་རི་བུ་རི་གཅིག་བཤད་བསྡད་མཁན་ཞིག་འདུག་ཨ། ཉུང་ཉུང་གཅིག་ག་དུས་ནས་ཆོལ་ཁ་ཁ་ལ་ཁྱེར་ནས་བཤད་བསྡད་མཁན་ཞིག་འདུག་དེ་གས་ནི་ང་ཚོ་ཉུང་རུ་ཉུང་རུ་ག་འདྲས་བཏང་གི། བདག་མེད་ག་འདྲས་བཏང་གི་ཟེར་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ཞུ་དགོས་དོན་དེ། མ་རེད་པས། དེ་སོང་ཙང་ནི་ནིའུ་ཡོག་ནས་གཅིག་གཉིས་བཤད་གི་ཧ་ལས་ཡོད་མ་རེད། ནིའུ་ཡོག་ནས་10་20་བཤད་བྱས་ང་ཚོ་དེ་འདྲས་མེད་ད། 100་200་བཤད་བྱས་ང་ཚོ་དེ་འདྲས་མེད་ད་ཟེར་ལབ་ན་ཨ་ནི་སྙིང་རྗེ་གཞིས་ཆགས་ཁག་རེ་ཚ་བར་མི་གོ་བསྡད་མཁན་ཚོ་གི་ཨ་ལས་ནིའུ་ཡོག་ལ་གཅིག་གཉིས་རེད་འདུག་མ་གཏོགས་100་200་སྟོང་ཕྲག་ད་དཔེ་ཡག་པོ་རེད་འདུག་ཨ་ཟེར་ཆགས་ཀྱི་རེད་བ། ཡང་རེད་པས་མ་རེད་པས། ཞི་བའི་ད་ནི་འགའ་ཤས་དེ་སྙིང་རྗེ་གཞིས་ཆགས་ཁག་འགྲོ་འདུག་ནིའུ་ཡོག་ལ་ཤི་སྐོར་དང་ཨེམ་པ་ཡར་ཡོད་རེད་པ། བིལ་ཌིང་ཐོག་རྩ་ནས་བརྗོད་ཡོད་རེད་པ། རྒྱང་བསྒྲགས་རྒྱལ་གྱི་སི་ཊུ་ཌི་ཡོ་ལ་བཤད་རྒྱུ་ནང་བཞིན་བསམ་བསྡད་འདུག་ཁོང་ཚོས་རེད། འདི་མིན་པ་དེ་རྣམ་པ་ཚོ་ཡང་ཁ་སོ་གི་རེད། ནམ་རྒྱུན་དུ་ནས་འགན་འཁྱེར་དེ་དཔེ་གལ་ཆེན་པོ་རེད་ཤག་ཞེས་བྱས་ངས་ཞུ་ཡ་འདི་ཡིན། ད་དེ་ནས་ཨ་ནི་ཁ་སོ་གི་རེད། ད་ཁ་སོ་ད་ང་ཚོ་སྲིད་སྐྱོང་གི་དང་སྤྱི་འཐུས་ཀྱི་འོས་བསྡུ་དེ་འགྲུབ་ཡོང་གི་རེད། འདི་ཡིན་དུས་ངས་ཁ་སང་སྔོན་འགྲོ་འོས་བསྡུ་སྐབས་ལ་ཞུས་པ་ཡིན། དངོས་གཞིའི་ཉིན་མོ་ཞུས་པ་ཡིན། ད་སྲིད་སྐྱོང་ཕེབས་མཁན་ལ་ཨ་ནི་བྱ་བ་ལམ་ལྷོང་ཡོང་བ་ཤོག་གྲུབ་འབྲས་ཧ་ལས་པའི་ཆེན་པོ་སྨིན་ཐུབ་པ་ཤོག་ད་ལའི་བཀའ་ཤག་ལས་ལྷག་ད་ལའི་སྲིད་སྐྱོང་ལས་ད་ལྷག་ཨ་ཅང་ཅང་ཡོང་བ་ཤོག་བྱས་བྱས་ཞུ་གི་ཡོད། དེ་དངོས་གནས་ཁ་ཞེ་གཉིས་མེད་ཞུ་གི་ཡོད། ཁ་ཞེ་གཉིས་མེད་གང་ཟེར་ན། སྲིད་སྐྱོང་དང་བཀའ་ཤག་འཇོན་པོ་ཅིག་སླེབས་ན། ལམ་འགྲོ་འགྱུར་ན། སྒྲིག་འཛུགས་དེ་ཡག་པོ་ཆགས་ན། རེད་བ། ཕྱི་ནས་རྒྱབ་སྐྱོར་ཡག་པོ་ཆགས་ན། རེད་བ། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་ཡག་པོ་རག་པ་ཡིན་ན། ཆབ་སྲིད་ཐོག་ནས་རྒྱབ་སྐྱོར་རག་པ་ཡིན་ན་རྩ་དོན་ལ་ཕན་གོ། རྩ་དོན་ལ་ཕན་གོ་བ་རེད་ད། དེ་སོང་ཙང་ང་ཚང་མས་ཀྱིས་ཡག་པོ་ཡོང་བ་ཤོག་ཞེས་ཀྱི་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ཡག་པོ་ཡོང་བ་ཤོག་ཞེས་ཀྱི་མཐུན་འགྱུར་གནང་ཡ་གལ་ཆེན་པོ་ཞིག་ད་རེད། ང་ཚོ་ལ་རྒྱབ་སྐྱོར་ཡོང་བ་ཤོག་ཞེས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡ་དཔེ་གལ་ཆེན་པོ་རེད་ད། འཕྲོད་བསྟེན་གྱི་ཡག་པོ་ཡོང་བ་ཤོག་ཞེས་ཀྱི་ཞུ་དགོས་སྐོར། ང་ཡང་འདི་ཡིན་ད། ཡང་ལོ་10་རིང་ག་ལ་ན་ཚ་གང་བྱུང་མ་སོང་ད་ལྟ་བར་དུ། ད་གི་འདི་ཞུ་དགོས་མེད་ན། 2011་རེད་12་འདས་པ་ཞིག་རེད། ང་ཡུ་རོབ་ལུང་པ་མང་པོ་ཅིག་སྐོར་ར་བརྒྱབ་ནས་ཞོགས་ཀས་སྔ་པོ་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ཏོག་ཙམ་ང་ཐང་ཆད་བསྡད་ཡོད་བརྗེད་པ་འདྲ། གོང་ས་མཆོག་ནས་ད་ཁྱེད་རང་འདི་དཔལ་ལྡན་ལྷ་མོ་གི་གསང་སྔགས་རེད། རེད་བ། དེ་འདི་ཇོ་ར་མོ་ཇོ་ར་མོ་ཇོ་ཇོ་ར་མོ་ཐུང་ཇུ་ཀ་ལ་ར་ཆེན་མོ་ར་མོ་ཨ་ཅག་ད་ཅག་ཐུང་ཇུ་རུ་ལུ་རུ་ཧུང་ཇོ་ཧུང་འདི་སྐྱོར་ན་ཕན་ཐོགས་རེད། སྐྱོབ་ཀྱི་རེད་གསུངས་སོང་ལགས་འོང་། དེ་ནས་ད་འདི་སྙིང་རྗེ་པོ་འདྲ་པོ་བྱོས། ད་ནི་གོང་ས་མཆོག་འདི་གསུངས་སོང་བ་ལགས་འོང་། དཔལ་ལྡན་ལྷ་མོ་གི་འདི་གསང་སྔགས་འདི་སྐྱོར་ན་ཡག་པོ་རེད་ཟེར་གསུངས་སོང་། ང་འདུག་བསྡད་དེ་ཡིན་པ། ཨ་ནི་དགའ་ཞེན་ཅན་ཧ་གོ་སོང་གསུངས། ཧ་གོ་མ་སོང་། ང་ཧ་གོ་མ་ལུང་འདི་ལ་རྗེས་ལ་ཨ་ནི་འདི་ཁ་ས་ལས་བྱེད་ཁོ་རང་ཚོ་འགྲོ་བ་འདི་སྲིད་སྐྱོང་འདི་བཏང་ལ་ནི་གསུངས་འདུག་བ། གསུངས་བྱས་ཨ་ནི་ང་གནམ་གྲུ་ལ་འཇོག་ག་ལ་ག་ལ་ཨ་ནི་ང་དེ་དུས་ག་ལ་ཡང་སྲིད་སྐྱོང་བོད་ཡིག་ཡག་པོ་ཡོད་ལ་སྐད་གྲགས་ཡོད་རེད་བ། ཨིན་ཇི་ལ་བཏང་ཤག་ཨིན་ཇི་བཏང་ཤག་ཡིན་ན་ཡང་ ང་བརྩོན་འགྲུས་ཨོ་ཙི་ཡོད་ཙང་རྡ་རམ་ས་ལ་གནམ་གྲུ་འཕུར་ནས། ཨ་ཙི་ལྡི་ལི་གནམ་གྲུ་འཕུར་ནས་རྡ་རམ་ས་ལ་མ་འབྱོར་བར་དུ་ངའི་གི་ཇོ་ར་མོ་ངག་ཐོག་འཇུས་ཤག་བྱས་པ་ལ་བརྟེན་ནས་དངོས་གནས་རང་ད་ཁོ་བླ་མ་སློབ་མ་པོ་དམ་ཚིག་ལ་ངས་གཙང་མ་འདི་ཡོད་ག་སོ་གོ་ལེ། ང་འདི་རྩིས་ངན་གྱི་འདི་ཡིན་ད་ཡང་ཡོད་རེད་བ། ཡོད་ཙང་ད་ང་ངག་ཐོག་འཇུས་པ་ཡིན། འདི་ང་སྐབས་སྐབས་དུས་ལ་རེད་བ་འདི་སྐྱོ་གི་ཡོད། སྐྱོ་ཙང་ཨ་ནི་ང་ད་ལྟ་བར་དུ་མ་ན་བ། ང་འདི་ཡིད་ཆེས་བྱེད་དགོས་ཡོད་ད་དངོས་གནས་རང་། ད་ནད་ཡམས་འདི་དཀྱིལ་ལ་ང་ད་གནམ་གྲུ་ཐང་ད་ཀུ་ཅུ་40་50་50་བརྗེ་པོ་རྒྱག་ཚར་ཡོད་འགྲོ། ད་ག་བ་ཡིན་ནའི་ཡང་རེད་བ། ད་ལྟ་བར་དུ་མ་ན་ཡ་དེ་དངོས་གནས་རང་གོང་ས་མཆོག་ཐུགས་བྱིན་རླབས་བཀའ་དྲིན་བརྟེན་ནས་རེད་བསམ་གི་འདུག་ང་དཔལ་ལྡན་ལྷ་མོ་ཡིན་ནའི་སྐྱོ་པོ་རེད་བསམ་གི་འདུག་ཡོད་རེད། ཞུ་དགོས་དོན་གཅིག་འདི། ཞུ་དགོས་དོན་འདི་ཡང་འགའ་ཤས་ཟེར་གི་འདུག་གོང་ས་མཆོག་ནས་ཁ་སང་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི། དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སོགས་ལ་སྐྱོར་དགོས་རེད་ཟེར་དུས་ད་དེ་ཕན་ཐོགས་ཡོད་རེད་ཡོད་མ་རེད་ཟེར་ངས་ནིའུ་ཡོག་ནས་སྐད་ཆ་དྲི་མཁན་རེད་འདུག་ཡང་། བཅོམ་ལྡན་འདས་སངས་རྒྱས་ཡོད་རེད་ཡོད་མ་རེད་འདུག་མོ་ཤེས་མཁན་རེད་འདུག་ད་ང་རང་རེད་ད་ང་རང་དངོས་གནས་རང་གོང་ས་མཆོག་ལ་ཡིད་ཆེས་དང་དད་པ་བརྩི་བཀུར་བྱས་པ་ཡིན་ན། ཕན་ཐོགས་དངོས་གནས་རང་ང་སྐྱོབ་ཀྱི་རེད་བསམ་གྱི་འདུག་ད་ཡིན་ཙང་ནང་མི་སྤུན་ཀྱག་གིས་ནང་མི་སྤུན་ཀྱག་ཟེར་ད་ཁྱེད་རང་གནམ་གྲུ་ཐང་འགྲོ་དགོས་རེད། གནམ་གྲུ་ནང་འཛུལ་དགོས་རེད། ད་རྒྱ་གར་འགྲོ་དགོས་རེད། ནད་ཡམས་ཞེ་པོ་ཞིག་སླེབས་བསྡད་ཤག་ད་ཁྱེད་རང་ཞིག་ཡོད་ལབ་འདུག་ངས་ད་འདི་ཞེད་སྣང་དངོས་དེ་ཆོ་ག་རེ་ཡོད་ལབ་ཡིན། ང་ནི་འགྲོ་ངེས་རེད་ལབ་ཡིན་པ་ཧོ། ཞེད་ཀྱི་ཞེད་ཀྱི་འགྲོ་བ་ལས་རེད་བ། ཨ་ནི་ཁོ་ག་རེ་ཆགས་ན་ཆགས་ཟེར་ན་འགྲོ་ན་དྲག་གི་རེད་བ་ཟེར་ཡིན་རེད་བ། ཁྱོད་ན་ན་ག་རེ་བྱེད་ཟེར་ན་ན་ན་གི་རེད་ཟེར་ཡིན་པ་ལ་ག་རེ་བྱེད་ཟེར། འདི་སོང་ཙང་ཨ་ནི་ཡང་ཨོ་ཙི་མེད་ན་བསམ་བསམ་བཟོ་ར་བ་བྱོས། ད་རེས་ང་ཐར་བའི་རེ་བ་ཡོད། ཕ་གི་སླེབས་ནས་ཡག་པོ་ཆགས་ཡག་གི་རེ་བ་ཞུ་དུས་འདི་སོང་ཙང་ངས་ཞུ་ཡ་དེ་རེད། ཚང་མས་ཀྱི་བཀའ་ཤག་རེད། གསར་པ་རེད། གྲོས་ཚོགས་གསར་པ་རེད། ཁྲིམས་ཞིབ་པ་ཕེབས་མཁན་ཚང་མ་ལ་ཁ་སུ་རེད། སྨོན་ལམ་རྒྱག་ཡ་དང་ལམ་ལྷོང་ཡོང་བ་ཤོག་ཞེས་བྱས་ཚང་མས་ཀྱི་དགོངས་པ་བཞེས་དཔེ་གལ་ཆེན་པོ་རེད། ང་ཡིན་པ་ཡིན་ནའི་ཡང་ད་ལོ་10་རིང་ག་ལ་ད་གྲོས་ཚོགས་ནང་ལ་ང་ཚོ་བགྲོ་གླེང་མང་པོ་ཞིག་ད་ཡོང་གི་ཡོད། མཚམས་མཚམས་ཐུག་གི་ཡོད་རེད། ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ང་ཚོ་ཉམས་མྱོང་ཅིག་བྱུང་བསྡད་ཡོད་རེད། རྩིས་ཞིབ་ལས་ཁུངས་ཀྱིས་འགན་འཁྱེར་བའི་ཐོག་ནས་རྩིས་ཞིབ་གནང་གི་ཡོད་རེད། འདེམས་བསྐོ་ལྷན་ཁང་ཐོག་ནས་འགན་འཁྱེར་བའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། འོས་བསྡུ་ལྷན་ཁང་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ངས་ད་རིང་སྡིངས་ཆ་འདི་བརྒྱུད་བྱས་ཀ་བ་གསུམ་དང་རེད་བ། འདི་ནས་རང་དབང་ཅན་གྱི་སྡེ་ཚན་ཚང་མ་ལ་ཁོ་རང་ཚོ་མཉམ་དུ་ཕྱག་ལས་གནང་ཡའི་གོ་སྐབས་རག་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཞུས་ཡོད། ཨ་ནི་འདི་ཡང་ད་ག་རེ་ག་རེ་ཡིན་མིན་ཚང་མས་མཁྱེན་གྱི་ཡོད་རེད། ད་དེ་ནས་ང་རང་ལས་འགན་གཞན་དག་ཅིག་ཡོད་རེད། ད་དེ་ངའི་ལས་འགན་གཞན་དག་དེ་ང་རང་ནང་གི་ད་བུ་མོ་གཅིག་གི་པཱ་ལགས་ཡིན་པའི་ཆ་ནས་ང་ལས་འགན་ཅིག་ཡོད་རེད། ཨ་ནི་ཡང་བུ་མོ་མཉམ་དུ་དུས་ཚོད་མང་ཙམ་བཏང་། ཧའི་སི་ཀུལ་བཏང་ཀོ་ལེཇ་བཏང་ཡག་གི་འགན་ཅིག་ཡོད་རེད། འགའ་ཤས་ཚང་ཆུང་མདོག་ཁ་པོ་རེད། མཐོང་མདོག་ཁ་པོ་རེད། ཡིན་ནའི་ཆུང་ཆུང་རང་མ་རེད། ཡང་རྒྱུ་མཚན་གཉིས་ཡོད། ད་གིན་དེ་སྐུ་ངོ་དོན་གཅོད་གསུངས་པ་ནང་བཞིན་རེད། གོང་ས་མཆོག་ནས་ད་རིག་གཞུང་སྐད་ཡིག་ང་ཚོ་ད་གཞོན་སྐྱེས་ཚོ་བསླབ་དགོས་འདུག་ཞེས་བྱས་དུས་རྟག་ཏུ་གསུངས་བསྡད་ཀྱི་ཡོད་རེད། ད་ང་གོང་ས་མཆོག་བཀའ་གནང་རྒྱུ་དེ་ང་མ་ཁ་མ་བསྟན་བྱས་མི་མང་ལ་བཤད་ཀྱི་ཡོད་དུས་ཁ་ལ་ང་རང་བུ་མོ་ལ་ནི་བོད་པའི་རིག་གཞུང་དང་སྐད་ཡིག་ཆ་ཚང་ཤེས་ཀྱི་མེད་ན་ང་རང་མི་མང་ལ་མ་ཁ་བསྟན་བྱས་བྱེད་དགོས་རེད་ད་ལབ་ནི་ངས་ཀྱི་ད་བཤད་ཐུབ་ཀྱི་མ་རེད་བ། བཤད་པ་ཡིན་ནའི་འགྲིག་གི་ཡོད་མ་རེད་བ། འདི་སོང་ཙང་ད་ང་རང་དང་པོ་བྱས་ཏེ་ང་རང་ལག་བསྟར་བྱེད་དགོས་འདུག་ཞེས་བྱས་བུ་མོ་ཕར་ཁྲིད་ཕྱིན་དགོས་རེད། དེ་ནས་དཔེ་སྟོན་སློབ་གྲྭ་ལ་ལོ་4་མན་ཙམ་བསྡད་པ་འདི་གཞུག་ལ་དབྱར་ཁ་ཐེངས་གཅིག་གཉིས་སླེབས་བྱས་ཁོ་བོད་པའི་རིག་གཞུང་སྐད་ཡིག་རེད། དཔེ་ཆ་ངས་ཁ་སང་སྔོན་མ་ཞུས་ཡིན་པ། བོད་ཡག་པོ་བསླབ་དགོས་རེད་ད། མཐའ་མ་དེ་ལ་ཁྱེད་རང་གྲོངས་ཁ་ལ་ཁ་དེ་ལ་བུ་བུ་མོ་ད་ང་ལ་སྨོན་ལམ་རྒྱག་ཤོག་ཨ་ཟེར་ལབ་དེ་ཁ་ལ་ནི་སྤུ་གུ་གིས་What is སྨོན་ལམ་ལབ་ནས་ཚ་བར་ད་ཞུས་ཡིན་པ་རེད་མ་རེད་མོ། ད་ང་རང་བུ་མོ་What is སྨོན་ལམ་མ་ལབ་མཁན་ཅིག་ཡོད་རེད། ད་ལྟ་ཅིག་ཡོད་རེད་པ། དཔེ་ཆ་ཅིག་ཡོད་རེད་པ། ཀློག་ཤོག་ཟེར་ལབ་པ་ཡིན་ན། ད་དེ་ང་རང་ལས་འགན་སྒྲུབ་ཡིན་ཙང་གཅིག་དེ་རེད། གཉིས་པ་དེ་ང་གཞིས་ཆགས་ཁག་འགྲོ་དུས་ཁག་དང་ཚོ་འདི་ཟེར་དུས་དགོས། ད་ཤེས་ཡོན་མཁས་པ་ཚོ་ག་རེ་ཟེར་གི་འདུག་ཟེར་ན། སྤུ་གུ་དང་ཕ་མ་ག་ཚོད་དུས་ཚོད་མང་ང་བཏང་བ་ཡིན་ནའི་ཡང་སེམས་ཁམས་ཐོག་ནས་སྤུ་གུ་ལ་ཕན་གི་རེད། Emotionally balance བསྡད་གི་རེད། དེ་སོང་ཙང་གཞིས་ཆགས་ལ་ཡོད་མཁན་ཕ་མ་ཚོ་སྤུ་གུ་གཞིས་ཆགས་ལ་ཉར་རེད། སློབ་གྲྭ་གཞིས་ཆགས་ལ་བཏང་རེད། མཇུག་མ་ཀོ་ལེཇ་འགྲོ་དུས་འགྲོ་བ་རེད། སེམས་ཁམས་ཐོག་ནས་ཡིན་ནའི་སྤུ་གུ་ལ་ཕན་གི་རེད། སྤུ་གུ་ཡིན་ནའི་emotionally mature ཆགས་གི་རེད། འཕྲོ་བརླག་མ་འགྲོ་ཡ་སློབ་སྦྱོང་ཡག་ག་བྱེད་གི་རེད་ཞེས་བྱས་འདི་ཟེར་གི་འདུག་དེ་ཚོ་ད་དེ་ང་གཞིས་ཆགས་ཁག་ཅིག་ཚང་མ་ད་ག་རང་ལབ་སྡོད་ཀྱི་ཡོད། ད་སྤུ་གུ་ཚོ་ཧོས་ཊེལ་མ་བཏང་ལགས། ནང་ལ་ཉར་ལགས། སྤུ་གུ་ལ་ཧོས་ཊེལ་བཏང་དྲགས་ན་མཇུག་མ་ཁྱེད་རང་རྒན་གོག་ཆགས་པའི་སྐབས་ལ་སྤུ་གུ་གིས་ཁྱེད་རང་ལ་ཧོས་ཊེལ་བཏང་གི་རེད་ད། དེ་དུས་ཁ་ལ་ཕ་མ་གིས་ང་ལ་ག་ཅིག་ནས་ཧོས་ཊེལ་བཏང་གི་ཡོད། རྒན་ཚོ་ཁ་བཏང་གི་ཡོད་ལབ་ན་ཁྱེད་རང་ང་ལ་སློབ་གྲྭ་སྐབས་ལ་ཧོས་ཊེལ་བཏང་ཡིན་པ་ཟེར་བ་རེད། ད་ང་རང་གི་དྲིན་ལན་གསོ་གི་ཡོད། ཁྱེད་རང་ལ་ཧོས་ཊེལ་བཏང་གི་ཡོད་ཟེར་གི་རེད་ད། འདི་སོང་ཙང་ཨ་ནི་ ནང་ལ་ཉར་དགོས་རེད་བྱས་བྱས་ངས་བཤད་བསྡད་ཀྱི་ཡོད། ད་ང་དེ་ནས་བཤད་མཁན་གཅིག་གི་རོ་ད་ཡང་ང་རང་རོ་ཡང་མཐོང་ཡ་མེད་སྐྱོ་ཞིག་འགྲོ་བསྡད་ན་ལེན་པོ་ཡོད་མ་རེད་བ། འདི་སོང་ཙང་ང་རང་འགན་ཅིག་ཡོད་རེད། དེ་སོང་ང་ད་ཨ་རི་ལ་ལོག་བྱས་བོ་སི་ཊོན་ལ་བསྡད་ཀྱི་རེད། འདི་ཡིན་དུས་ཁ་ལ་རྣམ་པ་ཚོ་ཡང་སེ་མཇལ་གྱི་རེད། རེད་བ། ས་གནས་ཁག་མང་པོ་ཞིག་ད་ལྟ་བཅར་ཡ་བྱུང་མ་སོང་། ཏན་ཏན་རང་མཇུག་མ་དུས་ཚོད་དེ་རག་གི་རེད་བསམ་གྱི་འདུག་ལ་ནས་ཡང་ངས་ཀྱི་དེ་ཟེར་དགོས་འདུག་བོད་མི་ས་ཡ་དྲུག་ནས་གཅིག་ཡིན་པའི་ཆ་ནས་ང་ཆབ་སྲིད་དང་ཡོད་རྩ་དོན་གྱི་འགན་དང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་གི་མེད་ཟེར་གོ་མ་རེད། ད་དེ་ང་བོད་མི་ས་ཡ་དྲུག་ནས་གཅིག་ཡིན་པའི་ཆ་ནས་ང་རང་འགན་དེ་ངས་འཁྱེར་གྱི་རེད། དེ་སོང་ང་སྔོན་མ་ག་སྲིད་སྐྱོང་མ་ཆགས་སྔོན་རང་ནས་མཐོ་སློབ་ཁག་འགྲོ་ཡ་དང་ཡོད་རེད་བ། བོད་དོན་རེད། ཆབ་སྲིད་རེད། རྒྱ་ནག་རེད། ལི་ཌར་ཤིབ་རེད། འདི་འདྲའི་སྒང་ལ་སྔོན་མ་རང་ནས་ང་སྐད་ཆ་བཤད་འགྲོ་བསྡད་ཡོད་རེད། དེ་དུས་སྒང་ལ་ང་ཡོང་འབབ་ཀྱི་ག་ལ་ག་ཚོད་ཡོད་ཡོད་ག་ཚོད་ཡོད་པའི་སྐད་ཆ་རེད། དེ་དུས་སྒང་ལ་རེད་བ། ད་འདི་འདྲའི་སྒང་མུ་མཐུད་ནས་ངས་མུ་མཐུད་ནས་བྱས་ཡིན། དེ་སོང་ཡོང་དུས་སྒང་ལ་རྣམ་པ་ཚོ་གི་ཉེ་འགྲམ་གྱི་མཐོ་སློབ་ཁག་དང་སྡེ་བ་ལ་ནི་ང་ཏན་ཏན་རང་ཡོང་གི་ཡིན། ད་ང་ལོ་10་ལ་ཉམས་མྱོང་ཅིག་བསགས་ཡོད་རེད། འབྲེལ་བ་ཅིག་བྱས་ཡོད་རེད། གོ་རྟོགས་དེ་ཡོད་ཡོད་དུས་སྒང་ལ་ངས་རྩ་དོན་ལ་ཕན་པའི་ཁྲ་ལ་ཕྲན་བུ་ངས་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ད་རིང་དེ་ཙམ་ཡིན། ཨ་ནི་ཁ་ལག་ཟ་ག་འགྲོ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།